མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་བཀོད་པར་བྱའོ་སྙམ་དུ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། ད་དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཚུལ་མདོར་བསྡུས་ཞུ་གི་ཡིན། དེ་ནས་ད་རིང་འདིར་ཐོག་མར་ཁྲ་འགུ་མ་ཎི་དུང་སྒྲུབ་ཐེངས་29པ་ལ་ཕེབས་གནང་བའི་གི་སེར་སྐྱ་མི་མང་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། དེ་ནས་ཁྱེད་རྣམས་ད་ལན་འདི་མ་ཎི་དུང་སྒྲུབ་ཀྱི་གོ་སྐབས་བཟང་པོ་འདི་ལ་ཕེབས་གནང་བ་ལ་དགའ་བསུ་དཔག་ཏུ་མེད་པ་དང་བཅས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ད་དེ་ལ་ང་རང་གིས་ད་རིང་བཤད་པར་བྱ་བ་འདི་གང་ཡིན་ཞུ་ན། ང་རང་ཚོས་དེ་ནས་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ་ཡ་དེ་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་ལ་སོགས་པའི་གི་སྟེང་ནས་དེ་ནས་ཅིག་སྡིག་པའི་ལས་སྣ་ཚོགས་ཅིག་སྒྲུབ་ཀྱི་ཡོད་རེད་ལ། ད་དེའི་རྩ་བ་ཡང་ག་བ་ལ་ཐུག་གི་ཡོད་ཟེར་ན། བདག་ཏུ་འཛིན་པའི་བློ། བདག་འཛིན་གྱི་བློ་དེ་ཐུག་གི་ཡོད་དུས་ཙང་ནི་ང་བཟང་པོ་དགོས་འདུག་ང་སྐྱིད་པོ་དགོས་འདུག་ང་ཡག་པོ་དགོས་འདུག་ང་གྲ་འགྲིག་པོ་དགོས་འདུག་བསམ་པའི་གི་ཀུན་སློང་གཅིག་དང་། ད་ག་ནང་བཞིན་གྱི་བདག་ཏུ་འཛིན་པའི་གི་བློ་དེ་ཡོད་ཚར་བའི་རྗེས་ལ་དེ་ནི་ག་རེ་ཡོང་གི་རེད་ཟེར་ན། བདག་གིར་ལབ་ཀྱི་ད་ང་ཙམ་མ་ཡིན་པ་ང་ཡི་ཕ་མ་སྤུན་མཆེད་གཉེན་ཉེ་དུ་གྲོགས་དགའ་ས་ལ་སོགས་པ་དེ་ཚོ་ཚང་མ་དེ་ནས་ཡག་པོ་ཅིག་དགོས་འདུག་བསམ་པའི་ཀུན་སློང་གི་སྟེང་ནས། དེ་ནས་ཉོན་མོངས་པ་འདོད་ཆགས་སྐྱེ། ཞེ་སྡང་སྐྱེ། གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་སྐྱེས་ནས་སྡིག་པའི་ལས་སྣ་ཚོགས་ཤིག་སྒྲུབ་ཀྱི་ཡོད་རེད་ལ། དེའི་སྡིག་པའི་ལས་སྣ་ཚོགས་སྒྲུབ་པ་ལ་བརྟེན་ནས་དེ་ནས་ང་རང་ཚོ་ཁམས་གསུམ་འཁོར་བའི་གནས་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་གི་ཡོད་རེད། འགྲོ་བ་རིགས་དྲུག་གི་གནས་ལ་ད་ཅིག་རིགས་དྲུག་སོ་སོའི་གི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ། དེ་ནས་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། དེ་ནས་ལྷ་དང་ལྷ་ལ་ད་ཅིག་ཤི་འཕོས་ལྟུང་གི་སྡུག་བསྔལ་དང་། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ལ་སོགས་པའི་གི་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་ནས། དེ་ནས་དེ་ལྟ་བུའི་སྡུག་བསྔལ་དེ་ཡང་དཔེ་མི་སྲིད་པའི་གི་ཅིག་དུས་ཚོད་ཡུན་ཐུང་ཐུང་འདྲ་བོ་མ་ཡིན་པ་ཤིན་ཏུ་ནས་ཡུན་རིང་པོ་ད་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ་ཡང་དེ་ལྟ་བུའི་གི་སྡུག་བསྔལ་དེ་མྱོང་ནས་ལྷག་བསྡད་ཡོད་པ་རེད་ལ། དེ་ལྟ་བུའི་སྡུག་བསྔལ་མྱོང་བ་དེ་ཡང་དེ་ནི་རྩ་བ་གང་ལ་ཐུག་གི་འདུག་ཟེར་ན། བདག་འཛིན་གྱི་བློ་དེ་ལ། དེ་ལྟ་བུའི་སྡུག་བསྔལ་མྱོང་ནས་བསྡད་པ་དང་། དེ་མ་ཟད་དེ་ནི་ད་ལྟ་ང་རང་ཚོའི་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་། དེ་ནི་འགྲོ་བ་རིགས་དྲུག་གི་ནང་ནས་འགྲོ་བ་མི་ཡི་གནས་སུ་སྐྱེས་ཡོད་རེད་ལ། དེ་ནས་འགྲོ་བ་མི་ཡི་གནས་སུ་སྐྱེས་པ་ཡིན་ན་ཡང་དེ་ལ་དེ་ནས་སྐྱེ་རྒ་ན་འཆི་ཡི་སྡུག་བསྔལ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་བཙལ་ཡང་མི་རྙེད་པའི་སྡུག་བསྔལ། ཡོད་པ་བསྲུང་དཀའ་བའི་སྡུག་བསྔལ་ཟེར་ནས། དེ་ནས་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞིའམ་བརྒྱད་ལ་སོགས་པའི་གི་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་ནས་དེ་ནས་བསྡད་བསྡད་ཡོད་རེད་ལ། དེ་ལྟ་བུའི་སྡུག་བསྔལ་འདི་ཡང་ང་རང་ཚོ་གི་ད་ཅིག་སྡུག་བསྔལ་འདི་ཅིག་ཐོབ་འདོད་དང་སྡུག་བསྔལ་འདི་ལ་ཡ་དཔེ་དགའ་བོ་འདྲ་བོ་བྱེད་ཀྱི་ཡོད་རེད་ཟེར་ན། དེ་རྩ་བ་ཉིད་ནས་བྱེད་ཀྱི་མེད་རེད། ང་རང་ཚོ་ཚང་མ་གི་སྡུག་བསྔལ་འདི་སྤང་འདོད་ཡོད་རེད། སྡུག་བསྔལ་འདི་མེད་ན་བསམ་གྱི་ཡོད་རེད། བདེ་བ་ཞིག་ཐོབ་ན་བསམ་གྱི་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་སྤངས་ནས་སྤང་སྟངས་མ་ཤེས། དགེ་བ་བསྒྲུབ་ན་སྒྲུབ་སྟངས་མ་ཤེས་བྱས་ནས་དེ་ནས་ཁམས་གསུམ་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད། དེ་ཡང་རྒྱལ་སྲས་ཞི་བ་ལྷ་ཡིས་ག་རེ་གསུངས་རེད་ཟེར་ན། དེ་ནས་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་བཅོམ་གསུངས་ཡོད་རེད། ད་འདི་ག་རེ་གསུངས་ཡོད་ཟེར་ན། ང་རང་ཚོ་ཆ་ཚང་གི་ཐོབ་ཡས་ཀྱི་འདོད་པ་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཚང་མས་ད་མདོར་ན་སྡུག་བསྔལ་སྤང་འདོད་ཀྱི་བློ་ཡོད་རེད། སྡུག་བསྔལ་དོར་འདོད་ཀྱི་བློ་ཡོད་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ཁོ་ན་ལ་འཇུག་གི་ཡོད་རེད། དེ་ག་འདྲས་སེ་འཇུག་གི་ཡོད་རེད་ཟེར་ན། དེ་ནས་ང་རང་ཚོ་རྒྱུ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེའི་རྩ་བ་ཡང་བདག་འཛིན། ང་ཡག་པོ་དགོས་འདུག་ང་བཟང་པོ་དགོས་འདུག་བསམ་པའི་བློ་དེ་སྐྱེ་ཡོང་དུས་ཙང་ནས། དེ་ནས་སྡུག་བསྔལ་གྱི་རྒྱུ་དེ་གྲུབ་ཡོང་དུས་ཙང་ནས། དེའི་དབང་གིས་ལས་དེ་ནས་འདྲ་མིན་སྣ་ཚོགས་ཅིག་བསགས་ཡོང་གི་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་པ་ལ་སོགས་པ་དང་། དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། དེ་ནས་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་གི་མི་དགེ་བ་གི་བཅུ་ལས་སྣ་ཚོགས་ཤིག་གྲུབ་ཡོང་གི་ཡོད་རེད། དེ་ལྟ་བུའི་ལས་སྣ་ཚོགས་ལ་གྲུབ་པ་ལ་བརྟེན་ནས་འབྲས་བུ་ག་རེ་མྱོང་གི་ཡོད་རེད་ཟེར་ན། སྡུག་བསྔལ་འབའ་ཞིག་མྱོང་གི་ཡོད་གསུངས་པ་རེད། ད་སྡུག་བསྔལ་སྤང་འདོད་ཀྱི་བློ་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་སྤང་མ་ཤེས་པ་ལ་བརྟེན་ནས་དེ་ནས་སྡུག་བསྔལ་མང་པོ་ཞིག་མྱོང་ནས་ལྷག་གི་ཡོད་རེད་ལ། དེ་ག་ནང་བཞིན་བདེ་བ་ཐོབ་འདོད་ཀྱི་བློ་ཡོད་རེད། ང་རང་ཚོ་ཚང་མ་གི། ཡིན་ན་ཡང་བདེ་བའི་རྒྱུ་སྒྲུབ་ཤེས་ཀྱི་མ་རེད། བདེ་བའི་རྒྱུ་དེ་ག་རེ་ཟེར་ན་དགེ་བ་རེད། དགེ་བ་ལབ་ཡས་དེ་ད་མདོར་ན་ལུས་ཀྱི་སྒོ་ནས་ཡ་སྦྱིན་པ་གཏོང་ཡ་དང་། དེ་ནས་ཅིག་གང་ལབ་རེད། ཚེ་ཐར་བཏང་ཡ་དང་། དེ་ནས་ཚངས་པར་སྤྱོད་པ་ལ་གནས་པ་དང་། དེ་ནས་ངག་གི་སྒོ་ནས་ཡང་བདེན་པར་སྨྲ་ཡ་དང་། དེ་ནས་དྲང་པོ་སྨྲ་ཡ། ཚིག་འཇམ་པོ་སྨྲ་ཡ། དེ་ནས་ ཅིག་གཞན་ལ་ཡ་འདུག་སེ་ཕྲ་མ་མ་ཡིན་པར་གཞན་ཕན་ཚུན་འཁྲུག་བསྡད་པ་དེ་ཚོ་ཚུར་འདུམ་པར་བྱེད་ལ་སོགས་པའི་གི་དགེ་བ་ཡོད་རེད་ལ། ད་ག་ནང་བཞིན་གྱི་ཡིད་ཀྱི་སྟེང་ནས་ཡིན་པ་ཡིན་ན་ཡང་། དེ་ནས་བརྣབ་སེམས་ཀྱི་གཉེན་པོ་ལ་ཡ་དེ་ནས་ཅིག་ཆོག་ཤེས་དང་། གནོད་སེམས་ཀྱི་གཉེན་པོ་ལ་བྱམས་པ་སྒོམ་ཡས་དང་། དེ་ནས་ལོག་ལྟ་གི་གཉེན་པོ་ལ་ཡ་དེ་ནས་ཅིག་རང་ཉིད་དད་པ་དང་མོས་པ་ད་དཀོན་མཆོག་གསུམ་ལ་ཡ་དད་པ་ཡིད་ཆེས་སྐྱེ་ཡ་ལ་སོགས་དེ་འདྲས་ཀྱི་དགེ་བ་སྒྲུབ་པའི་ཡོད་རེད་དེ། ཡིན་ན་ཡང་དགེ་བ་དེ་མ་བསྒྲུབས་པ་ལ་བརྟེན་ནས་དེ་ནས་མི་དགེ་བའི་ལས་ཁོ་ན་བྱས་ཡོང་དུས་ཙ་ནས་བདེ་བ་འབྲས་བུ་བདེ་བ་དེ་ཐོབ་ཐུབ་ཀྱི་ཡོད་མ་རེད་གསུངས་པ་རེད། ད་འདི་ལྟ་བུའི་འབྲས་བུ་བདེ་བ་དེ་ཐོབ་མི་ཐུབ་པ་དེ་ག་འདྲས་ཟེར་ན། དཔེར་ན་ང་རང་ཚོའི་ཅིག་གང་ལབ་དགོས་རེད་ད། ན་ཚ་འདྲ་བོ་ཅིག་ན་བ་ཡིན་ན། དེ་ང་སྡུག་བསྔལ་འདྲ་བོ་ཅིག་ཆགས་པ་རེད་བ། ན་བའི་གནས་སྐབས་དེ་ན། དེ་ནས་ན་ཡོང་དུས་ཙ་ནས་དེ་ལ་ང་རང་ཚོ་གིས་གཉེན་པོ་ག་རེ་བསྟེན་ཡོང་དགོས་རེད་ཟེར་ན། ད་ང་ན་ཚ་ན་ཡོང་དུས་གཟུགས་པོ་དེ་དཔེ་སྐྱོ་བོ་ཆགས་སོང་། འུ་ཐུག་པོ་ཆགས་འདུག་ད་འདི་ཡག་པོ་དེ་དྲག་དགོས་ཀྱི་འདུག་ཡག་པོ་ཅིག་ཆགས་དགོས་ཀྱི་འདུག་བསམ་པའི་ཀུན་སློང་དེ་ནས་སེམས་ཅན་གཞན་ཞིག་སྲོག་བཅད་ནས་འདིའི་ཤ་ལ་ལོངས་སུ་སྤྱོད་དགོས་རེད་ང་རང་ཚོ། ད་འདི་ག་རེ་རེད་ཟེར་ན། འདོད་ཡའི་བསམ་པ་ནང་ནས་ག་རེ་ཐོབ་འདོད་བློ་ཡོད་རེད་ཟེར་ན། བདེ་བ་ཐོབ་འདོད་ཀྱི་བློ་ཡོད་རེད། ལུས་འདི་ཡག་པོ་ཡོང་ན་བདེ་བོ་ཡོང་ན་བསམ་པའི་བློ་ཡོད་རེད་དེ། རྒྱུ་སྔོན་དུ་གང་འགྲོ་སོང་། སྡིག་པའི་ལས་འགྲོ་སོང་ང་། སྲོག་གཅོད་ཀྱི་ལས། ཚེ་སྔོན་མ་ལ་ཡང་སྲོག་གཅོད་པ་ལ་བརྟེན་ནས་ད་ལྟའི་གི་ལུས་དེ་ལ་ང་རང་ཚོ་ག་རེ་ཡོང་གི་རེད་ཟེར་ན། རྒྱུ་མཐུན་གྱི་འབྲས་བུ། ཚེ་ཐུང་བ་དང་ན་ཚ་མང་པོ་ཡོང་བའི་ནི་ཚེ་སྔ་མ་ལ་ཡང་སྲོག་གཅོད་ཀྱི་ལས་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེས་མ་བྱས་ནས་དེ་ནས་ད་ལྟ་ཡང་བདེ་བ་ཐོབ་འདོད་ཀྱི་བློ་ལ་རློམ་ནས་རྒྱུ་སྲོག་གཅོད་ཀྱི་ལས་བྱེད་ཡོང་དུས་ཙ་ནས་མ་འོངས་པ་ལ་ཡང་ག་རེ་ཡོང་དགོས་རེད་ཟེར་ན། འབྲས་བུ་རང་ཅག་ད་ག་རང་ད་ལྟ་ལས་ཀྱང་སྡུག་སྐྱེ་བ་དེ་ནས་ཅིག་ན་ཚ་མང་པོ་ན་ཡ་ཚེ་ཐུང་དུ་འགྲོ་ཡ་ལ་སོགས་པའི་གི་དེ་འདྲའི་གི་ད་སྡུག་བསྔལ་མང་པོ་ཞིག་མྱོང་གི་ཡོད་རེད་གསུངས་པ་རེད། འདི་ཡིན་དུས་ད་ང་རང་ཚོ་གི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་གསུང་གི་ཡོད་རེད། ད་ཞེ་འདོད་ལག་ལེན་ལབ་དུས་ཙ་ནས་ང་རང་ཚོ་བསམ་བློའི་བཏང་ཚུལ་ཅིག་ཡོད་རེད་བ་ལ། བསམ་བློའི་བཏང་ཚུལ་འདི་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་སྤང་འདོད་ཀྱི་བློ་ཡོད་རེད། བདེ་བ་ཐོབ་འདོད་ཀྱི་བློ་ཡོད་རེད། ཡིན་ནའི་ཡང་ལག་ལེན་དེ་ག་རེ་བསྟར་གྱི་ཡོད་ཟེར་ན། ད་སྡིག་པའི་ལས་འགྲོ་ཡོང་གི་རེད་བ། སྡིག་པའི་ལས་འདི་ད་མི་དགེ་བ་བཅུ་ལ་སོགས་པའི་ད་མཚམས་མེད་པའི་ལྔ་ལས་དང་མི་དགེ་བའི་བཅུ་ལས་ལ་སོགས་པའི་དེ་འདྲའི་ལས་སྒྲུབ་དགོས། ད་དེའི་རྒྱུ་དེ་གང་ཡིན་ཟེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ནས་བདག་ཏུ་འཛིན་པའི་བློ་ལབ་ཡས་དེ་རང་ང་ཡག་པོ་དགོས་འདུག་ང་བཟང་པོ་དགོས་འདུག་ང་བཟང་པོ་དགོས་པའི་རྒྱུ་མཚན་ལ་བརྟེན་ནས་གཞན་ལ་གནོད་པ་རྒྱག་གི་ཡོད་རེད། དེ་ནས་གཞན་ལ་ཅིག་མ་རུང་བ་བྱེད་ཀྱི་ཡོད་རེད། འོ་འདི་ཡིན་དུས་ཙང་ཞེ་འདོད་དང་ལག་ལེན་གྱི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་ཚུལ་འདི་རྦད་ཁོ་རང་ལོགས་ཀ་ཆགས་འགྲོ་དུས་ཙང་ནི་ཁ་ཁ་ཆགས་ཡོང་དུས་ཙང་ནི་དེ་ནི་ང་རང་ཚོས་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་གི་ཡོད་རེད་ལ། ད་དེ་ལྟ་བུའི་སྡུག་བསྔལ་འདི་ལས་ང་རང་ཚོས་ཐར་འདོད་ཀྱི་བློ་ཡོད་རེད། ཚང་མ་ལ་ང་སྡུག་བསྔལ་འདི་མེད་ན་སྐྱིད་པོ་དགའ་བོ་བདེ་བོ་ཞིག་ཐོབ་ན་ཞེས་ཞིག་འདོད་པ་ཡོང་གི་རེད་བ། འདི་ཡིན་དུས་འདི་ལྟ་བུ་སྡུག་བསྔལ་མར་མེད་པ་བྱེད་པ་དེ་ནས་ཅིག་སྡུག་བསྔལ་འདི་ལ་ཡ་ཅིག་ཐར་ཡས་ཀྱི་ཐབས་འདྲ་བོ་ཞིག་ཡོད་རེད་པས། ང་རང་གིས་སྔར་ད་ཐོག་མ་མེད་པའི་དུས་ནས་སྡིག་པ་100%བྱས་ཡོད་རེད་པས། གལ་བྱས་ཡོད་པ་དེ་ག་འདྲ་བྱ་དགོས་པ་རེད་ཟེར་ན། དཔེར་ན་ང་རང་ཚོ་ད་ལྟ་འགྲོ་བ་མི་ཡི་ནི་ནང་གནས་ཡོད་རེད་ལ། འདི་རིགས་དྲུག་ཟེར་བྱས་ཡོད་དུས་ཙང་ནི་ད་ཁམས་གསུམ་འཁོར་བའི་གི་གནས་དྲུག་བྱས་ཡོད་དུས་ཙང་ནི་གནས་དྲུག་གི་གང་རུང་ཅིག་ཆགས་བསྡད་ཡོད་རེད་བ། འགྲོ་བ་མི་དེ། ད་དེའི་གནས་ལ་སྐྱེས་ཡོང་དུས་ཙང་ནི་ང་རང་གིས་སྔར་སྡིག་པ་ལས་བྱས་པ་ལ་བརྟེན་ནས་རིགས་དྲུག་གི་གནས་སྡུག་བསྔལ་ལ་མྱོང་བསྡད་ཡོད་རེད་ད་ལྟ། རེད་བ། དེ་ཡིན་དུས་སྔར་སྡིག་པ་བྱས་པ་100%རེད་ལ། ཡིན་དུས་ཙང་ནི་སྔར་བྱས་ཀྱི་སྡིག་པ་དེ་དག་ང་རང་གིས་བཤགས་པ་བྱེད་དགོས་ཀྱི་འདུག་དེ་དག་དགོས་ཀྱི་འདུག་དེ་ནས་ཡར་ཐར་ནས་ང་གཏན་གྱི་བདེ་བ་ཞིག་ཐོབ་ཐུབ་ན་ཅི་མ་རུང་བསམ་པའི་བློ་ཡོང་གི་ཡོད་རེད། ད་དེ་ལྟ་བུ་བློ་ཡོང་གི་འདུག་ན་ཁྱེད་རང་གིས་སྡིག་པ་དེ་ལ་ཡ་བཤགས་པ་བྱས་ན་དག་ཐུབ་ཀྱི་ཡོད་རེད་པས་ཟེར་ན། འདི་ཡོད་རེད་གསུངས་ཡོད། ད་དེ་ལ་ཡིད་གཉིས་དང་ཐེ་ཚོམ་མེད་པ་ག་རེ། སྐྱེ་བོ་ཚད་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཁྱོད་ག་རེ་གསུངས་ཡོད་རེད་ཟེར་མདོ་ནང་ནས། སྡིག་པ་ལ་འགྱོད་ཅིང་མ་བཤགས་པར་བཤགས་ན་ཇི་ལྟ་བུ་ཡང་བྱང་བར་འགྱུར་རོ་གསུངས་ཡོད། ད་དེ་ག་རེ་གསུང་དགོས་རེད་ཟེར་ན། ང་རང་ཚོས་སྔར་བྱས་ཀྱི་སྡིག་པ་དེ་ལ་སྐྱོན། འདི་ཡག་པོ་མ་རེད་འདུག་འདི་བཟང་པོ་མ་རེད་འདུག་ཧ་གོ་བྱས་ནས་དེ་ལ་འགྱོད་པ་དྲག་པོ་ཅིག་བྱས་བྱས། དེ་ནས་རང་སྡིག་པ་བྱས་ཡོད་པ་འདི་དཀོན་མཆོག་གསུམ་གྱི་སྤྱན་སྔ་ལ་ཡ་མ་བཅབས་པ་ལབ་དུས་ཙང་ནི་མ་སྦས་པ། ང་རང་གི་ལུས་ཀྱི་སྒོ་ནས་སྡིག་པ་འདི་དང་འདི་ལྟ་བུ་ཅིག་བྱས་ཤོར་སོང་། ངག་གི་སྒོ་ནས་སྡིག་པ་འདི་དང་འདི་ལྟ་བུ་ཅིག་བྱས་ཤོར་སོང་། དཀོན་མཆོག་མཁྱེན། ད་ཁྱེད་ཀྱིས་དངོས་གནས་དྲང་གནས་དུས་གསུམ་མཁྱེན་པ་ཡིན་དུས་མཁྱེན་གྱི་ཡོད་རེད་ལ། འདི་ལྟ་བུ་སྡིག་པ་དེ་ནོར་འཁྲུལ་དང་སྐྱོན་ཤོར་འདུག་འདི་ཡིན་དུས་ད་ལན་ངས་འདི་རྣམས་ལ་བཤགས་པ་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་དེ་ནས་བྱས་པའི་འགྱོད་སེམས་དྲག་པོའི་སྟེང་ནས་བཤགས་པ་བྱས་པ་ཡིན་ན། དེ་ནས་སྡིག་པ་ག་འདྲས་ཤིག་བྱས་པ་ཡིན་ན་ཡང་དག་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་རེད་གསུངས་པ་རེད། ཇི་ལྟ་བུ་ཡང་ལབ་ཡས་ཀྱི་ཚིག་དེ་ཟབ་པོ་ཡོད། ད་སྡིག་པ་ཟེར་ན་ཆུང་ས་ལ་ལབ་མ་དགོས་པ། སྡིག་པ་ཆེ་ས་ལ་མཚམས་མེད་པའི་གི་ལས་ལ་སོགས་པ་འདི་བསྐལ་པ་སྟོང་ཕྲག་མང་པོ་ལ་སྤྱོད་ཡོད་པ་ཡིན་ན། དེ་འདྲའི་གི་སྡིག་པ་ཡིན་ན་ཡང་བྱང་ བྱང་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། རེད་བ། ད་ང་རང་ཚོ་གི་སྡིག་པ་དེ་དག་ཡས་ཀྱི་ཐབས་དེ་ལ་དག་ཡས་ཡོད་པ་རེད་འདུག་བ། ཏན་ཏན་རེད་འདུག་གང་ཡིན་སྐྱེས་བུ་ཚད་མ་སངས་རྒྱས་ཀྱིས་གསུངས་བཞག་པ་རེད་བ། འདི་ཡིན་དུས་དེ་ནས་སྡིག་པ་དེ་ལ་ད་ད་ང་དག་པར་བྱེད་པ་ལ་ཐབས་ག་འདྲ་ཞིག་བསྟེན་དགོས་དགོས་རེད། སྡིག་པ་བྱང་གི་རེད། དག་ཐུབ་ཀྱི་རེད་གསུངས་སོང་སྟེ། ཡིན་ན་ཡང་བྱང་ཚུལ་ག་འདྲ་ཞིག་གི་སྟེང་ནས་མ་སྡིག་པ་བཤགས་ཚུལ་ག་འདྲ་ཞིག་བྱས་པ་ཡིན་ན་བཤགས་ཐུབ་ཀྱི་རེད་གསུངས་ན། དེ་ཡང་དེ་ནས་སངས་རྒྱས་ཀྱི་མདོ་ནང་ནས་ག་རེ་གསུངས་རེད་ཟེར་ན། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན། དེ་ནས་སྡིག་པ་བྱས་ཤིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན་འདི་ལྟ་སྟེ། དེ་ནས་ཅི། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ངེས་པ་ལས་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་སོ་ཞེས་གསུངས་སོ་ཟེར་འདུག་ཅེས་མདོ་ནང་ལ་གསུངས་ཡོད་རེད། ད་མདོ་ནང་ལ་ཆོས་བཞི་བསྟན་པའི་མདོ་ལབ་དུས་ཙམ་ནས་སངས་རྒྱས་ཀྱི་ཆོས་བཞི་ཚན་བཞི་ཚན་བཞི་ཚན་བསྟན་བཞག་པ་ཡོད་རེད། ད་དཔེར་ན་ཚད་མེད་བཞི་ལ་སོགས་པ་བདེན་པ་བཞི་སྟོབས་བཞི་ལ་སོགས་པ་དེ་འདྲའི་བཞི་ཚན་བསྟན་ཡོད་པའི་ཆོས་མདོ་ཞིག་ཡོད་རེད། འདི་ནང་ནས་ག་རེ་གསུངས་ཡོད་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་བྱམས་པ་ལ་སངས་རྒྱས་ཀྱིས་དེ་ནས་ཁྱེད་རང་ཚོ་གི་དེ་ནས་སྡིག་པ་འདི་སྔར་བྱས་ཀྱི་སྡིག་པ་དེ་སྦྱང་བའམ་བཤགས་པར་བྱ་བ་ལ་དེ་ནས་ཆོས་བཞི་དེ་ཉམས་ལེན་བྱས་ན་ཐབས་བཞི་དེ་བསྟེན་པ་ཡིན་ན་ཁྱེད་རང་གི་སྡིག་པ་དེ་དག་ཐུབ་ཀྱི་ཡོད་རེད་གསུངས་ཡོད་རེད་གསུངས་པ་རེད། ད་ཆོས་བཞི་དེ་གང་རེད་ཟེར་ན། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ལབ་ཡས་དེ་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ངེས་པ་ལས་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་བཅས་རྣམ་པ་བཞི་གསུངས་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། དེ་རེད། དེ་ནས་སྟོབས་བཞིའི་ནང་ནས་སྟོབས་དང་པོ་ག་རེ། རྣམ་པར་སུན་འབྱིན་པའི་སྟོབས་ལབ་ཡས་དེ་ད་ག་འདྲ་ཞིག་རེད་ཟེར་བ་ཡིན་ན། རྣམ་པར་སུན་འབྱིན་པའི་སྟོབས་ལབ་ཡས་དེ་སྤྱིར་བཏང་གི་ང་རང་གི་ད་སྔར་བྱས་ཀྱི་སྡིག་པ་ལ་ཡང་འགྱོད་པ་དྲག་པོ་ཞིག་སྐྱེས། འགྱོད་པ་དེ་ཡང་ད་དེ་སྐྱོན་ཡིན་པ་མཐོང་ནས་འགྱོད་པ་སྐྱེ་དགོས་ཀྱི་ཡོད་རེད། སྔར་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ་བསགས་པའི་སྡིག་པ། ད་དེ་ང་རང་ཚོ་དྲན་གྱི་ཡོད་མ་རེད། འཁོར་བ་ཐོག་མ་མེད་ཟེར་དུས་ཙང་ཀླད་པ་ནང་ལ་སྡིག་པ་ག་འདྲས་ཤིག་བསགས་ཡོད་ན་འཆར་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ང་རང་ཆུང་ཕྲུ་གུའི་དུས་ནས་ད་ལྟའི་བར་དུ་ལ་ཡང་སྡིག་པ་ག་ཚོད་ཅིག་བསགས་འདུག་ཟེར་ཐུགས་བསམ་བཞེས་བྱས་ནས། སྡིག་པ་ཟེར་དུས་ཙང་ནི་ཡིན་གཅིག་མིན་གཅིག་ད་སྲོག་གཅོད་པའི་བྱ་བ་ཅིག་གཅིག་པོ་ལ་བསམ་བློ་བཏང་དགོས་པ་མ་ཡིན་པ། རྐུ་མ་རྒྱག་ཡས་དེ་ལ་གཅིག་པ་སྡིག་པ་ཡིན་པ་བསམ་པ་བསམ་བློ་མ་ཡིན་པར། ད་མདོར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ནས་ནི་མི་དགེ་བ་གསུང་གི་ཡོད་རེད་བ། འདི་ཡིན་དུས་འདོད་ཆགས་ལ་སྐྱེས་ནས་ལས་ཀ་བྱེད་ཀྱི་འདུག་ན་དེ་སྡིག་པ་ཆགས་ཡོད་རེད་ལ། ཞེ་སྡང་སྐྱེས་ནས་ལས་ཀ་བྱེད་ཀྱི་འདུག་ན་ཡང་དེ་ཡང་སྡིག་པ་ཆགས་ཀྱི་ཡོད་རེད། དེ་ནས་ང་རྒྱལ་ཕྲག་དོག་ལ་སོགས་པ་དེ་དང་ལྡན་པའི་སྟེང་ནས་ཁྱེད་རང་གིས་ལས་གང་འདྲ་བྱེད་ཀྱི་འདུག་ན་ཡང་དེ་སྡིག་པ་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ཙང་ནི་འདི་ལྟ་བུའི་སྡིག་པ་དེ་ལ་ད་འགྱོད་པ་སྐྱེས། སྔར་བྱས་པ་དེ་ནོར་འཁྲུལ་ཤོར་ཤག་ཨ་ཧ། ད་མ་འོངས་པ་ལ་ང་འབྲས་བུ་སྡུག་བསྔལ་ཆེན་པོ་ཞིག་མྱོང་ས་རེད་བསམ་ནས་ད་ལྟ་ནི་དཔེ་མི་སྲིད་པའི་འགྱོད་པ་དྲག་པོ་དེ་ཉིད་ལ་སྐྱོན་ལ་སྐྱོན་ཡིན་པ་ངོ་ཤེས་ནས་འགྱོད་པ་དྲག་པོ་ཞིག་སྐྱེས་པ་ཡིན་ན་དེ་ནི་སྡིག་པ་དེ་འགྱོད་པ་དྲག་པོ་སྐྱེས་ནས་བཤགས་པ་བྱས་པ་ཡིན་ན་སྡིག་པ་དེ་དག་ཐུབ་ཀྱི་ཡོད་གསུངས་པ་རེད། ད་འགྱོད་པ་དྲག་པོ་ལ་ཟེར་ཞུ་བ་ད་དྲག་པོ་ལ་ཟེར། འགྱོད་པ་དེ་ཡང་ད་ད་ལ་འགྱོད་པ་སྐྱེས་ན་ཅིག་ཕན་གྱི་མ་རེད་གསུངས་པ་རེད། དེ་རེད་བ། ང་རང་ཚོ་དེ་རིང་ལས་ཀ་ནོར་འཁྲུལ་འདྲ་བོ་བྱས་ཡང་འགྱོད་པ་ཅིག་བྱས། བཤགས་པ་བྱས་ཡང་སང་ཉིན་དེ་ག་རང་བྱུག་འགྲོ་དགོས་པ་རེད་བ། འདི་འགྲིག་གི་ཡོད་མ་རེད། ད་འགྱོད་པ་དྲག་པོ་ག་རེ་ཡོང་ཟེར་ན་རྒྱུ་མཚན་ཤེས་པའི་སྟེང་འགྱོད་པ་སྐྱེ་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་ང་། དེ་ནས་རྒྱུ་མཚན་དེ་ག་འདྲ་ཤེས་དགོས་ཟེར་ན་རྒྱུ་མཚན་ཤེས་ཡ་ལ་བཤད་ལུགས་རྣམ་པ་གསུམ་ཡོད་གསུངས་པ་རེད། ད་ལྟ་ན་སྡིག་པ་བྱས་པ་འདི་དོན་མེད་པར་བརྟགས་ལ་འགྱོད་པ་སྐྱེ་ཡ་ཅིག་མཁྱེན་སོང་ང་། ང་རང་གི་སྡིག་པའི་ལས་བྱས་པ་དེ་ལ་དོན་དག་མི་འདུག་སྙིང་པོ་མི་འདུག་བསམ་ནས་བརྟག་དཔྱད་བཏང་བྱས་ནས་དེ་ནས་འགྱོད་པ་སྐྱེ་དགོས་ཡ་ཅིག་དང་། ཨ་ནི་གཉིས་པ་འབྲས་བུ་འཇིགས་པར་བརྟགས་ལ། ད་སྡིག་པ་བྱས་པ་དེ་ལ་རྣམ་པར་སྨིན་པའི་འབྲས་བུ་ག་རེ་མྱོང་གི་འདུག་ཟེར་ན་སྡུག་བསྔལ་མྱོང་གི་འདུག་དེ་ལ་བརྟག་དཔྱད་བཏང་བྱས་ནས་འགྱོད་པ་སྐྱེ་དགོས་ཡ་ཅིག་དང་། དེ་ནས་གསུམ་པ་དེ་མྱུར་དུ་བྲལ་དགོས་པ་དག་ལ་འགྱོད་པ་སྐྱེ་བ། མྱུར་དུ་བྲལ་དགོས་པ་ལ་ང་རང་ལུས་པོ་འདི་རྟག་པ་བརྟན་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ལམ་སང་ད་མདོར་ན་དུས་ནམ་ཞིག་ཆ་མེད་ཡིན་དུས་ཙང་ནི་ལུས་འདི་དུས་ནམ་ཞིག་བྲལ་ནས་འགྲོ་དགོས་དུས་ཙང་ནི་སྡིག་པ་དེ་བྲལ་གྱི་ཡོད་མ་རེད། དེ་ལ་བརྟག་དཔྱད་བཏང་བྱས་ནས་འགྱོད་པ་སྐྱེ་དགོས་ཀྱི་ཡོད་གསུངས་པ་རེད། ད་དེའི་ནང་ནས་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་དེ་ཞུ་བ་ཡིན་ན་དང་པོ་དོན་མེད་པར་བརྟགས་ལ་འགྱོད་པ་སྐྱེ་ལབ་ཡས་དེ། ད་དེ་གསན་གྱི་ཡོད་མེད་གང་ཞེ་དྲག་ཧ་གོ་མི་འདུག་དེ་ནས་ཅིག་དོན་མེད་པར་བརྟགས་ལ་འགྱོད་པ་སྐྱེ་ལབ་ཡས་ཀྱི་རྒྱལ་སྲས་ཞི་བ་ལྷ་ཡི་གི་དེ་ནས་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཐམས་ཅད་བོར་ཏེ་ཆས་དགོས་པར། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་རྣམས་ཀྱང་མེད་པར་འགྱུར། མི་མཛའ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར་གསུངས་ཡོད་རེད། ད་དེའི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། ཐམས་ཅད་བོར་ཏེ་ཆས་དགོས་པར་གསུང་གི་ཡོད་རེད་བ། དེ་ང་རང་ཚོ་གིས་སྡིག་པ་བསགས་ཡོང་པའི་གནས་སྐབས་དེ་ན་དེ་ནས་གང་ལ་བརྟེན་ནས་བསགས་ཀྱི་ཡོད་རེད་ཟེར་ན། ང་རང་གི་ལུས་པོ་དེ་གནས་ཆེད་དུ་ལ། མཁྱེན་སོང་ང་། ངའི་ལུས་པོ་འདི་གནས་པར་བྱ་བའི་ཆེད་དུ་ལ་དེ་ནས་སྡིག་པ་བསགས་ཡོང་གི་ཡོད། དེ་ག་འདྲས་བསགས་ཡོང་གི་རེད་ཟེར་ན། ང་རང་གི་ལུས་པོ་དེ་ལ་དཔེ་གཅེས་འཛིན་ཡོད། ལུས་འདི་གནས་དགོས་པ་ཅིག་ལ་བསམ་བློ་བཏང་ཡོང་དུས་དེ་ནས་ཕར་ཕྱོགས་ཀྱི་མི་ཅིག་གིས་ང་རང་ལ་གནོད་པ་བསྐྱལ་ཡོང་བ་ཡིན་ན་ དེ་ལ་ཞེ་སྡང་གི་སྟེང་ནས་དེ་ནས་འཕྲལ་དུ་ལས་ཀྱི་སྡིག་པ་བསགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ང་རང་གི་ལུས་པོ་དེ་ལ་ད་བྱམས་པ་དང་ཅིག་བྱམས་སྐྱོང་གནང་མཁན་གྱི་ཕ་མ་སྤུན་ཀྱག་གཉེན་ཉེ་དུ་གྲོགས་དགའ་ཚ་ལ་སོགས་པ་ལ་ད་ཆགས་སེམས་སྐྱེས་པའི་སྟེང་ནས་ཡང་སྡིག་པ་སྣ་ཚོགས་ཤིག་བསགས་ཀྱི་ཡོད་རེད་ལ། དེ་ག་ནང་བཞིན་གྱི་ནོར་ལོངས་སྤྱོད་འཕེལ་ཞིང་འགྲུབ་པའི་ཆེད་དུ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་སྟེང་ནས་ཡང་དེ་ནས་ནོར་ལོངས་སྤྱོད་འཕེལ་ཞིང་འགྲུབ་པའི་ལ་སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། དེ་འདྲའི་གི་སྡིག་པ་བསགས་པ་དེ་ཉིད་ང་རང་དང་ལྷན་ཅིག་ཏུ་འགྲོགས་ནས་རྒྱུན་དུ་འགྲོགས་ནས་བསྡད་ཅིག་ཡོད་རེད་ཟེར་ན་དེ་ཡོད་མ་རེད་ལ། ཐམས་ཅད་བོར་ཏེ་ཆས་དགོས་པ་ར། ཆས་དགོས་པ་ལ་འགྲོ་དགོས་ཀྱི་ཡོད་རེད་ལ། ཚང་མ་གཡུགས་ནས་འགྲོ་དགོས་ཀྱི་ཡོད་རེད། ད་སྡིག་པ་བསགས་ས་འདི་ཆོས་བཞི་གི་ཆེད་དུ་ཆགས་ཀྱི་འདུག་བ། ག་རེ། ང་རང་གི་ལུས་པོ་འདི་ཡི་ཆེད་དུ་གཅིག་དེ་ནས་དགྲ་འདུལ་ཡའི་ཆེད་དུ་གཅིག་གཉེན་སྐྱོང་བའི་ཆེད་དུ་གཅིག་ནོར་ལོངས་སྤྱོད་བསགས་ཡའི་ཆེད་དུ་སྡིག་པ་བསགས་ཀྱི་འདུག་བ། ཡིན་ན་ཡང་དེ་ཚོ་ཚང་མ་མར་གཡུགས་ནས་འགྲོ་དགོས་ཡོད། དེ་ག་འདྲ་རེད་ཟེར་ན། ད་གཡུག་དགོས་པ་དེ་ངས་མ་ཤེས་ནས་བཟའ་དང་མི་བཟའ་མཐུན་རྐྱེན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས་གསུང་གི་འདུག་བ། བཟའ་བ་གཉེན་གྱི་ཆེད་དུ་སྡིག་པ་བསགས་ཡོད་རེད། མི་བཟའ་བ་དགྲ་ཡི་ཆེད་དུ་སྡིག་པ་བསགས་ཡོད་རེད། སྡིག་པ་དེ་ནི་ནོར་ལོངས་སྤྱོད་བསགས་ཡའི་ཆེད་དུ་སྡིག་པ་བསགས་ཡོད་རེད། དེ་ཡིན་ན་ཡང་སྡིག་པ་བསགས་པ་དེ་དག་ཐམས་ཅད་ཕན་ཐོགས་ཡོད་མ་རེད་ལ། ཕན་ཐོགས་མེད་པ་དེ་ག་རེ། དགྲ་དེ་ཚོ་ཡིན་ན་ཡང་ཁོ་རང་མེད་པ་ཆགས་འགྲོ་གི། དུས་ནམ་ཞིག་ཤི་འགྲོ་གི་ཡོད་རེད་ལ། དེ་ངས་སྡིག་པ་བསགས་པ་དེ་གིས་ཕན་ཐོགས་ཡོད་མ་རེད་ལ། ད་ག་ནང་བཞིན་གྱི་གཉེན་ཉེ་དུ་གྲོགས་དགའ་ཚ་ཡིན་པ་ཡིན་ན་ཡང་དེ་ཚོ་ཡིན་ན་ཡང་དུས་ནམ་ཞིག་མེད་པ་ཆགས་འགྲོ་གི་ཡོད་རེད། ནོར་ལོངས་སྤྱོད་ཡིན་ན་ཡང་དུས་ནམ་ཞིག་ཟད་ནས་མེད་པ་ཆགས་འགྲོ་གི་ཡོད་རེད། དུས་ནམ་ཞིག་ང་རང་གིས་ཤིན་ཏུ་ནས་གཅེས་པར་འཛིན་པའི་གི་ད་ལྟ་ལུས་པོ་ཞིག་ཡོད་རེད་བ། ང་རང་ཚོ་ལུས་པོ་དེ་ལ་དཔེ་གཅེས་འཛིན་ཆེན་པོ་ཡོད་རེད་བ། དེ་ལུས་དེ་ཡང་གཡུགས་ནས་དེ་ནས་རྣམ་ཤེས་གཅིག་པུ་འགྲོ་དགོས་ཀྱི་ཡོད་གསུངས་པ་རེད། ད་རྣམ་ཤེས་གཅིག་པུ་ག་འདྲས་སེ་འགྲོ་དགོས་ཡོད་ཟེར་ན། དཔེར་ན་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། རྣམ་ཤེས། མར་གྱི་དཀྱིལ་ནས་སྤུ་བཏོན་ཡོད་ཙང་ནི་མར་དེ་སྤུ་དེ་ལ་འགོས་ཀྱི་མ་རེད་བ། སྤུ་ཁོ་རང་རྐྱང་པ་ཡོང་གི་ཡོད་རེད་བ། མར་སྒོང་སྒོང་སྒྲིལ་བྱས་ཡོད་པ་ནི་འདི་ནང་ནས་སྤུ་ཅིག་ཚུར་འཐེན་པ་ཡིན་ན། དེ་སྤུ་རྐྱང་པ་ཡོད་མ་གཏོགས་མར་འབྱར་གྱི་མི་འདུག་བ། དཔེ་དེ་བཞིན་དུ་དེ་ནས་ང་རང་ལ་ཡ་ཅིག་སྡིག་པ་གཉེན་གྱི་ཆེད་དུ་བསགས་ཡོད་རེད། དེ་ནས་ཅིག་གྲོགས་དགའ་ཚ་ལ་ཅིག་བསགས་ཡོད་རེད། དེ་ནས་ནོར་ལོངས་སྤྱོད་ཀྱི་ཆེད་དུ་བསགས་ཡོད་རེད། ཡིན་ན་ཡང་ཤི་འགྲོ་བའི་གནས་སྐབས་དེ་ལ་ང་རང་གཅིག་པུ་འགྲོ་རྒྱུ་རེད་མ་གཏོགས་པས། དེ་ནས་གྲོགས་དགའ་ཚ་གིས་ཀྱང་ཕན་གྱི་ཡོད་མ་རེད་ལ། ཕ་མ་སྤུན་ཀྱག་གཉེན་ཉེ་དུ་གིས་ཀྱང་ཕན་གྱི་ཡོད་མ་རེད་ལ། ནོར་ལོངས་སྤྱོད་ཀྱིས་ཀྱང་ཕན་གྱི་ཡོད་མ་རེད། མ་ཟད་རང་ཉིད་ཀྱི་ཤིན་ཏུ་གཅེས་པའི་ལུས་དེ་གིས་ཀྱང་ཕན་གྱི་ཡོད་མ་རེད། དེ་འདྲ་བྱས་ནས་བརྟག་དཔྱད་བཏང་བྱས་ནས་ད་ང་རང་གི་སྡིག་པ་བསགས་ས་གི་བསགས་ཡུལ་རྣམ་པ་བཞི་ལ་བརྟེན་ནས་བསགས་འདུག་ག་རེ། ལུས་གནས་ཡའི་ཆེད་དུ་གཅིག་དགྲ་འདུལ་ཡའི་ཆེད་དུ་གཅིག་གཉེན་སྐྱོང་བའི་ཆེད་དུ་གཅིག་ནོར་ལོངས་སྤྱོད་བསགས་ཡའི་ཆེད་དུ་སྡིག་པ་ཅིག་བསགས་འདུག་དེ་ཡིན་ན་ཡང་དེ་ཚོ་ཚང་མ་ང་དང་མཉམ་དུ་འགྲོ་གི་མི་འདུག་རེད་བ། འདི་ཡིན་དུས་ད་དེ་ཕན་ཐོགས་མི་འདུག་སྙིང་པོ་མི་འདུག་དོན་དག་མི་འདུག་བསམ་ནས་དོན་དག་མེད་པ་དང་སྙིང་པོ་མེད་པ་དང་ཕན་ཐོགས་མེད་པ་ལ་བརྟགས་ནས་འགྱོད་པ་སྐྱེ་དགོས་རེད། སྔར་བྱས་ཀྱི་སྡིག་པ། སྡིག་པ་བསགས་པ་དེ་ད་ཁོ་རང་འཕྲོ་བརླག་ཤོར་ཚར། རེད་བ། ནོར་འཁྲུལ་ཤོར་འདུག་ད་འཕྲོ་བརླག་ཤོར་ཚར་དགོངས་དག་ནོར་འཁྲུལ་ཤོར་སོང་བསམ་པའི་འགྱོད་པ་དྲག་པོ་ཞིག་སྐྱེ་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་གཉིས་པ་དེ་ག་རེ། འབྲས་བུ་འཇིགས་པ་དག་ལ་འགྱོད་པ་སྐྱེ་བ་ལབ་ཡ་དེ་རེད་བ། དེ་ནས་འབྲས་བུ་འཇིགས་པ་དག་ལ་འགྱོད་པ་སྐྱེ་བ་ལབ་དུས་ཙ་ནས་དེ་ནས་ང་རང་གིས་སྡིག་པའི་ལས་བསགས་པ་ལ་བརྟེན་ནས་སང་ཉིན་ཕྱི་དྲོ་པའི་གནས་སྐབས་དེ་ལ་སྡིག་པ་དེ་མེད་པ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ང་རང་ཚོ་གི་ལུས་དང་གྲིབ་མ་བཞིན་དུ་ང་རང་ལུས་པོ་ག་པར་འགྲོ་བ་ཡིན་ན་གྲིབ་མ་འདི་མཉམ་དུ་ཡོང་གི་ཡོད་རེད་བ། ལུས་པོ་གི་གྲིབ་མ། འོ་འདི་ནང་བཞིན་བྱས་ནས་དེ་ནས་སྔར་བྱས་ཀྱི་སྡིག་པ་ག་རེ་བསགས་ཡོད་པ་ཡིན་ན་ཡང་ང་རང་གི་ལུས་རྣམ་ཤེས་དང་མ་བྲལ་བ་ཅིག་ཡོང་གི་ཡོད་རེད། ཇི་སྲིད་རྣམ་པར་སྨིན་པ་མ་ཟད་ཀྱི་བར་དུ་ཡོང་གི་ཡོད་རེད་བ། འདི་ཡིན་དུས་དེ་ནས་མ་འོངས་པ་ལ་ང་རང་གིས་ད་ལན་སྡིག་པ་མང་པོ་བསགས། མ་འོངས་པ་ལ་འབྲས་བུ་ག་རེ་སྐྱེ་གི་འདུག་དམྱལ་བའི་སྡུག་བསྔལ་ལ་སྐྱེ་སྲིད་པ་རེད། ཡི་དྭགས་ལ་སྐྱེ་སྲིད་པ་རེད། དུད་འགྲོ་ལ་སྐྱེ་སྲིད་པ་རེད། ད་གལ་སྲིད་དམྱལ་བའི་གནས་སུ་སྐྱེས་སོང་ན་ངས་འདི་སྡུག་བསྔལ་འདི་བཟོད་ཐུབ་ས་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ་འདི། དཔེར་ན་ད་ལྟ་ང་རང་ཚོ་གི་ལུས་པོ་འདྲ་བོ་ཅིག་ལ་ཆུ་ཕོར་པ་གང་བུད་སོང་ན། དེ་ནས་དཔེ་མི་སྲིད་པའི་གི་དེ་ལ་ཚ་གཟེར་དང་ན་གཟེར་སྡུག་བསྔལ་འདི་བཟོད་མ་ཐུབ་པ་ཅིག་ཡོང་གི་ཡོད་རེད་བ། ད་སང་ཉིན་གནངས་ཉིན་སྡིག་པ་བསགས་པ་ལ་བརྟེན་ནས་གང་ལ་བ་ད་ངན་སོང་དམྱལ་བའི་གནས་སུ་སྐྱེས་ནས། ཟངས་ཆུ་ཁོལ་མའི་ནང་དུ་བྱའི་བཙོ་བ་ནང་བཞིན་བཙོ་ཡོང་བའི་གནས་སྐབས་དེ་ན་དེ་ངས་སྡུག་བསྔལ་འདི་བཟོད་ཐུབ་ས་རེད་ཟེར་བརྟག་དཔྱད་བྱེད་དགོས་རེད། མཁྱེན་སོང་ང་། བརྟག་དཔྱད་ད་ལྟ་ང་རང་ཚོས་བསམ་བློ་བཏང་ལྷོད་ལྷོད་བྱས་ཏེ་བསམ་བློ་བཏང་དགོས། ད་མ་འོངས་པ་ལ་དམྱལ་བའི་གནས་ལ་སྐྱེས་ན་ངས་སྡུག་བསྔལ་འདི་བཟོད་ཐུབ་ས་རེད་བ། ད་ལྟ་ངས་འདི་ཁ་ཆུ་བཙོ་ན་ཡང་བཟོད་ཐུབ་ཀྱི་མི་འདུག་མ་འོངས་པ་ལ་ད་གཤིན་རྗེ་ཕོ་ཉ་མང་པོ་ཞིག་གིས་གྲི་དང་སོག་ལེ་ལ་སོགས་པས་གཏུབ་ཀྱི་ཡོད་རེད། བཅད་ཀྱི་ཡོད་རེད། དེ་སྐབས་སུ་ག་འདྲ་ཞིག་བཟོད་ས་རེད་ཟེར་ཐུགས་བསམ་བཞེས་དེ་ལ་རེད་བ། དེ་ལྟ་ནི་བརྗེད་དང་བརྗེད་ཉན་ནས་སྡིག་པ་ལ་འགྱོད་པ་སྐྱེ་འོང་། དེ་མ་ཟད་ང་རང་ཚོ་ད་ལྟ་དཔེར་ན་ཉི་མ་གཅིག་གཉིས་ཅིག་ད་ཁ་ལག་ཟ་ཡས་མེད། ཆུ་འཐུང་ཡས་མེད་ལྷག་སོང་ན་དཀའ་ངལ་ག་འདྲ་ཞིག་འདུག་དེ་སྡུག་བསྔལ་དེ་བཟོད་མ་ཐུབ་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ཧ་ལམ་མེད་ནས་ད་ང་རང་ཚོ་གི་སྲོག་དེ་འགག་འགྲོ་བ་ནང་བཞིན་ཆགས་ཀྱི་ཡོད་རེད་དེ། མ་འོངས་པ་ལ་ཁྱེད་རང་ཡི་དྭགས་ཀྱི་གནས་སུ་སྐྱེས་སོང་ན། དེ་ནི་ཡི་དྭགས་ཀྱི་གནས་ལ་སྐྱེ་བའི་གནས་སྐབས་དེ་ལ་ལོ་སྟོང་ཕྲག་མང་པོ་ལ་ཡང་ཟ་ཡས་དང་འཐུང་ཡས་མ་རག་པར་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་གི་ཡོད་གསུང་གི་ཡོད་རེད་བ། ད་འདི་ལྟ་བུའི་སྡུག་བསྔལ་དེ་ལ་ང་འཁྱམས་སོང་ན་ངས་ག་རེ་བྱེད་ས་རེད་དེ་སྐབས་སུ། སྡུག་བསྔལ་དེ་བཟོད་ཐུབ་ས་རེད་པས་ཟེར་ནས་བརྟག་དཔྱད་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་བརྟག་དཔྱད་དེ་ནི་འགྱོད་པ་སྐྱེ་དགོས་པ་དང་། དེ་མ་ཟད་དེ་ནས་དུད་འགྲོའི་གི་གནས་ལ་སྐྱེས་སོང་ན་དེ་ནས་བཀོལ་སྤྱོད་ཀྱི་སྡུག་བསྔལ། གླེན་ལྐུགས་ཀྱི་སྡུག་བསྔལ། ད་མདོར་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་འདི་ང་རང་ཚོ་དངོས་སུ་མཐོང་གི་ཡོད་ར། དུད་འགྲོའི་གི་སྡུག་བསྔལ་འདི། ད་དེ་འདྲའི་གི་དུད་འགྲོའི་གི་ལུས་འདི་ང་རང་བླངས་སོང་ན་དེ་སྡུག་བསྔལ་འདི་ངས་བཟོད་ཐུབ་ས་རེད་པས། ཨ་ཁ་ད་བཟོད་ཐུབ་ཡ་མི་འདུག་དེ་ཤིན་ཏུ་ནས་སྐྲག་པོ་ཞིག་རེད་ཤག་དེ་ཡིན་དུས་ང་རང་གི་སྔར་བྱས་སྡིག་པ་དེ་བྱས་པ་དེ་ནོར་འཁྲུལ་ཤོར་འདུག་སྐྱོན་རེད་ཤག་ད་མ་འོངས་པ་འབྲས་བུ་སྡུག་བསྔལ་འདི་ལྟ་བུ་ཞིག་མྱོང་སོང་ན་ང་དཔེ་མི་སྲིད་འཇིགས་ཀྱི་འདུག་སྐྲག་གི་འདུག་སྐྲག་ནས་ཨ་ནི་དེ་ལ་འགྱོད་པ་བྱེད་དགོས་རེད་གསུངས་པ་རེད། མཁྱེན་སོང་ང་། འགྱོད་པ་སྐྱེ་ས་སྐྱེ་ཚུལ་དེ་འདི་འདྲ་ཞིག་སྐྱེ་དགོས་རེད། སྐྱེ་ལུགས་དེ་དཔྱད་པ་བྱས་ནས། དེ་ཡང་དེ་ནས་ཅིག་ག་ལ། དེའི་གནས་སྐབས་དེ་ན་ད་འབྲས་བུ་སྡུག་བསྔལ་མྱོང་བ་ཡོད་པའི་གནས་སྐབས་དེ་ན། དེ་ནས་དངངས་སྐྲག་དང་འཇིགས་སྐྲག་སྐྱེ་གི་ཡོད་པ་དང་། དེ་མ་ཟད་དེ་ནས་ཅིག་རང་ཉིད་ཀྱི་ད་ལྟ་ཚེ་འདི་ལ་ཡ་དེ་ནས་གྲོགས་དགའ་ཚ་ལ་སོགས་པ་དང་ཕ་མ་སྤུན་ཀྱག་གཉེན་ཉེ་དུ་གྲོགས་དགའ་ཚ་དེ་ག་ནང་བཞིན་ནོར་ལོངས་སྤྱོད་ལ་ལུས་འདི་ཡི་ཆེད་དུ་སྡིག་པ་བསགས་པ་དེའི་དེ་སྐབས་སུ་ཕན་གྱི་ཡོད་རེད་ཟེར་ན་ཕན་གྱི་ཡོད་མ་རེད་གསུངས་པ་རེད། དེ་ཡང་རྒྱལ་སྲས་ཞི་བ་ལྷས་ག་རེ་གསུངས། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་ཀྱང་ན། དེ་ཡང་བདག་གིས་མ་བསྟེན་དོ། ད་དེ་ཡང་འགྱོད་པ་སྐྱེ་ཡོང་བ་རེད། ང་རང་ཚོ་བར་དོའི་གནས་སྐབས་དེ་རེད། ད་ལྟའི་ཚེ་འདི་ལ་ཡང་ད་དགྲ་འདུལ་གཉེན་སྐྱོང་གི་ལས་ཀ་མང་པོ་སྡིག་པ་ལས་བསགས་རེད་དེ། ཡིན་ན་ཡང་སང་ཉིན་གནངས་ཉིན་ཉི་མ་གཅིག་ང་ཚོ་ཤི་དགོས་དགོས་པ་རེད་བ། མི་རྟག་པ་རང་བཞིན་ཡིན་དུས་ཙང་ནས་ཉིན་གཅིག་ཤི་དགོས་དགོས་ཡོད་རེད། ད་དུས་ནམ་ཞིག་ངེས་མེད་རེད་དེ། ཉི་མ་གཅིག་ཤི་དགོས། ཤི་བསྡད་པའི་གནས་སྐབས་དེ་ན་གཤིན་རྗེའི་ཕོ་ཉས་ཁྱོད་རང་ཟིན་ཡོང་གི་རེད། དེའི་གནས་སྐབས་དེ་ན་ད་ཁྱོད་རང་གི་གཉེན་གྱིས་ཕན་གྱི་རེད་པས་ཟེར་ན། ཕ་མ་སྤུན་ཀྱག་གཉེན་ཉེ་དུ་དཔེ་བརྩེ་དུང་ཆེན་པོ་ཡོད་མཁན་དེ་ཚོ་གིས་ཁྱེད་རང་ལ་སྡུག་བསྔལ་དེ་ལས་སྐྱབས་རོགས་བྱས་རོགས་པ་བྱས་ཕན་གྱི་རེད་ཟེར་ན་ཕན་གྱི་མ་རེད་ལ། ད་ནང་བཞིན་ཁོ་ཚོ་གིས་ང་ཚོ་ཡི་འདི་སྡུག་བསྔལ་མྱོང་ཡས་ཀྱི་སྡུག་བསྔལ་ཆ་ཤས་ཀྱི་བགོ་བཤའ་བརྒྱབ་ནས་ལེན་ཡོད་རེད་ཟེར་ན་དེ་ཡང་ལེན་ཡོད་མ་རེད། མཁྱེན་སོང་ང་། དེ་ཡིན་དུས་ཙང་ནས་གཉེན་གྱིས་ཅི་ཕན་བཤེས་ཅི། དེ་ཚེ་བསོད་ནམས་གཅིག་ཀྱང་ན། དེའི་གནས་སྐབས་དེ་ན་ད་ག་རེ་གིས་ཕན་གྱི་ཡོད་རེད་ཟེར་ན། དགེ་བ་ཞིག་གིས་ཕན་གྱི་ཡོད་ཟེར་ན། བསོད་ནམས་དགེ་བའི་ལས་ཤིག་གིས་ཕན་གྱི་ཡོད་གསུངས་པ་རེད། ད་བསོད་ནམས་དགེ་བའི་ལས་ཤིག་ཕན་གྱི་ཡོད་རེད་དེ། དེ་ཡང་བདག་གིས་མ་བསྟེན་ཏོ། ད་དེ་ཡང་ངས་བསྟེན་མི་འདུག་ང་རང་མི་ལུས་ཐོབ་རང་དབང་ཡོད་པའི་གནས་སྐབས་དེ་ན། དེ་ནས་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་སྡིག་པ་ལས་སྣ་ཚོགས་ཁོ་ན་བྱས་ནས། དེ་ནས་ཅིག་དགེ་བ་མ་བསྒྲུབས་དུས་ཙང་ནས། ད་ད་ལྟ་ཤི་འགྲོ་བའི་གནས་སྐབས་བར་དོའི་སྣང་བ་འཆར་ཡོང་བའི་གནས་སྐབས་དེ་ན། བར་དོའི་གི་གནས་སྐབས་སླེབས་ཡོང་དུས་ཙང་ནས་འཇིགས་སྐྲག་དང་དངངས་སྐྲག་དེ་མ་ཟད་ད་ལྟ་སྡིག་པ་དཔེ་ཛ་དྲག་བསགས་མཁན། སྡིག་པ་ཆེན་པོ་བསགས་མཁན་དེ་ཚོ་ཡིན་ན། བར་དོའི་གནས་སྐབས་ལ་རང་ཉིད་མ་འོངས་པ་ལ་དམྱལ་བ་ལ་སྐྱེ་ཡིན་ན་དམྱལ་བའི་སྡུག་བསྔལ་དེ་མངོན་སུམ་འཆར་ཡོང་གི་ཡོད་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དངངས་སྐྲག་ཡོང་བའི་གནས་སྐབས་དེ་ན་ད་ག་རེ་ཕན་གྱི་འདུག་ཟེར་ན། བསོད་ནམས་དགེ་བའི་ལས་ཤིག་གིས་ཕན་གྱི་ཡོད་རེད་མ་གཏོགས་པས་གཞན་གང་གིས་ཡང་ཕན་གྱི་མེད་གསུངས་པ་རེད། མཁྱེན་སོང་ང་། འདི་ཡིན་དུས་དེ་འདྲའི་ལ་བརྟག་དཔྱད་བཏང་ནས། ཨ་ཁ་ད་ང་རང་གིས་སྡིག་པ་བྱས་པ་དེ་ནོར་འཁྲུལ་ཤོར་ཤག་མ་འོངས་པ་ལ་འབྲས་བུ་སྡུག་བསྔལ་མྱོང་བའི་དེ་ན་ནི་དུས་སུ་ནི་ད་ལྟ་སུའི་ཆེད་དུ་ཆེད་དུ་བྱ་བ་སུའི་ཆེད་དུ་སྡིག་པ་བསགས་པ་དེ་ཚོ་གིས་གང་ཡང་ཕན་གྱི་མི་འདུག་ལུས་ཀྱིས་ཡང་ཕན་གྱི་མི་འདུག་ཕ་མ་སྤུན་ཀྱག་གཉེན་ཉེ་དུ་གིས་ཡང་ཕན་གྱི་མི་འདུག་དེ་ནས་ཅིག་གྲོགས་དགའ་ཚ་གིས་ཡང་ཕན་གྱི་མི་འདུག་དེ་ནས་ནོར་ལོངས་སྤྱོད་ཀྱིས་ཀྱང་ཕན་གྱི་མི་འདུག་དེའི་སྐབས་སུ་ཕན་དེ་དགེ་བ་དེ་རེད་འདུག་ཨ། ད་ང་རང་སྔོན་མ་དགེ་བ་མ་བསྒྲུབས་ཏེ་ནོར་འཁྲུལ་ཤོར་འདུག་སྡིག་པ་བྱས་པ་དེ་དཔེ་མི་སྲིད་ནོར་ཤག་དེ་ནས་དཔེ་མི་སྲིད་ཀྱི་དེ་ལ་ཡང་འགྱོད་པ་དྲག་པོ་ཅིག་སྐྱེ་བ་ཡིན་ན། དེ་ནས་དེ་འགྱོད་པ་བརྟན་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་ལ་འཇིགས་པར་ལྟ་དང་འབྲས་བུ་འཇིགས་པར་ལྟ་དང་འགྱོད་པ་སྐྱེ་བ་ལ་ཡོད་རེད། མཁྱེན་སོང་ང་། དེ་ནས་ཅིག་དེའི་རྗེས་ལ་ཡང་ད་དུ་ན་མྱུར་དུ་བྲལ་དགོས་པ་དག་ལ་འགྱོད་པ་སྐྱེ་བ། ད་དེ་ལྟ་བུ་སྡིག་པ་འདི་ཉིད་ང་རང་གིས་ཅིག་ད་ལྟ་ནས་མགྱོགས་པོ་མགྱོགས་པོ་བཤགས་པ་མ་བྱས་པ་ཡིན་ན། ང་རང་ཚོ་གི་ཚེ་སྲོག་དེ་ག་རེ་མི་རྟག་པ་རེད། དཔེར་ན་རླུང་ནང་གི་མར་མེ་ནང་བཞིན། རླུང་གི་དཀྱིལ་ལ་མར་མེ་ཅིག་བཞག་པ་ཡིན་ན། མཆོད་མེ་མཁྱེན་སོང་ང་། བཞག་པ་ཡིན་ན་འདི་རླུང་རྒྱག་ཡོང་དུས་ཙང་རླུང་གིས་ག་དུས་མར་མེ་དེ་བསད་འགྲོ་གི་ཡོད་ང་རང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། ཁོ་ངེས་མེད་རེད་བ། དུས་ནམ་ཞིག་ངེས་མེད། དཔེ་འདི་ནང་བཞིན་ང་རང་ཚོ་གི་ཚེ་སྲོག་འདི་ཡང་ཅིག་ངེས་པ་མེད་པ། རྟག་པ་བརྟན་པ་མེད་པ་ཅིག་ཆགས་ཀྱི་ཡོད་རེད། འདི་རེད་འདུག་བ། དཔེར་ན་མདང་དགོང་འགྲོ་བསྡད་མཁན་མི་དེ་དེ་རིང་ཤི་སོང་ཟེར་གོ་ཡ་འདུག་བ། ཐོས་ཡ་འདུག་བ། མཐོང་རྒྱུ་འདུག་བ། ད་ག་ནང་བཞིན་གྱི་དེ་ནས་ད་ནང་འགྲོ་བསྡད་མཁན་དེ་དོ་དགོང་མི་འདུག་ཤི་སོང་། དོ་དགོང་འགྲོ་ཡི་བསྡད་མཁན་དེ་སང་ཉིན་མི་འདུག་ཤི་སོང་ཟེར་གོ་ཡ་ཐོས་ཡ་མང་པོ་འདུག་བ། ད་དེ་ཚོ་ཚང་མ་ག་རེ་མི་རྟག་པའི་རང་བཞིན་རེད། རྟག་པ་བརྟན་པ་མེད་པ། དེ་ནི་ང་རང་ཚོ་ཤི་འགྲོ་ཡ་ལ་འགན་ཤོས་མེད་པ་ཅིག་ཤི་དགོས་ཀྱི་ཡོད་རེད། དུས་ནམ་ཞིག་ངེས་མེད་རེད། འདི་ཡིན་དུས་ང་རང་གི་སྡིག་པ་འདི་ད་སྔར་སྡིག་པ་མང་པོ་བསགས་ཡོད་རེད། སྡིག་པ་འདི་མ་བྱང་བའི་སྔོན་ལ་ཤི་སོང་ན་དེ་དཔེ་བསགས་ས་རེད། གང་ཡིན་ཟེར་ན་འབྲས་བུ་སྡུག་བསྔལ་འདི་མྱོང་དགོས་ཀྱི་འདུག་བ། སྡིག་པ་ང་རང་གི་སྡིག་པ་བསགས་པའི་གི་འབྲས་བུ་སྡུག་བསྔལ་འདི་མྱོང་དགོས་ཀྱི་འདུག་དེ་ཡིན་དུས་ད་ལྟ་ནས་སྡིག་པ་འདི་བཤགས་པ་མ་བྱས་པ་ཡིན་ན་འབྲས་བུ་འདི་ལྟ་བུ་སྡུག་བསྔལ་འདི་མྱོང་ན་ང་དཔེ་མི་སྲིད་པའི་ད་མྱངས་ས་རེད། དེ་ཡང་མགྱོགས་པོ་མ་བཤགས་ན། མྱུར་དུ་མ་བཤགས་པ་ཡིན་ན། དེ་ནས་ཚེ་འདི་དུས་ནམ་ཞིག་ངེས་མེད་ཡིན་དུས་ཙང་ནི། དེ་ནས་ཅིག་རྟག་པ་བརྟན་པོ་མེད་དུས་ཙང་ནི། འབྲས་བུ་མ་བྱང་སྔོན་ལ། སྡིག་པ་མ་བྱང་སྔོན་ལ་ཤི་སོང་ན་དཔེ་བསགས་རེད་ཤག་བསམ་དགོས་པ་རེད། དེ་ཡང་དེ་ནས་རྒྱལ་སྲས་ཞི་བ་ལྷ་ཡིས་ག་རེ་གསུངས་ཡོད་ཟེར་ན། ད་ནི་སྡིག་པ་མ་བྱུང་བར། སྔོན་དུ་འགུམ་པར་གྱུར་ཏོ་ཞེས། ཇི་ལྟར་དེ་ལས་ངེས་ཐར་ཕྱིར། མྱུར་བའི་སྲོག་གིས་བསྐྱབ་ཏུ་གསོལ་གསུང་གི་ཡོད་རེད། ད་མདོར་ན་ང་རང་གིས་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་སྡིག་པ་ཅིག་བསགས་ཡོད་རེད་ལ། སྡིག་པ་བསགས་བསྡད་པ་འདི་ད་ལྟ་ང་རང་གིས་མ་བྱང་བ་ཡིན་ན་འབྲས་བུ་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་གི་འདུག་དེ་ཡིན་དུས་དེ་ལྟ་བུ་གི་སྡིག་པ་མ་བྱང་སྔོན་ལ་སྔོན་དུ་འགུམ་པར་ད་འགུམ་པ་ཟེར་ན་ཤི་འགྲོ་ན་ལབ་དགོས་རེད། དེའི་སྔོན་ལ་ང་རང་སྡིག་པ་མ་བྱང་སྔོན་ལ་ང་རང་ཤི་སོང་བ་ཡིན་ན། ད་དཔེ་ཟ་རེད་ཤག་འབྲས་བུ་སྡུག་བསྔལ་འདི་མྱོང་དགོས་ཀྱི་འདུག་དམྱལ་བའི་སྡུག་བསྔལ་ངན་འགྲོ་གི་སྡུག་བསྔལ་འདི་མྱོང་དགོས་ཀྱི་འདུག་ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་ཀྱི་འདུག་དུད་འགྲོ་གི་སྡུག་བསྔལ་མྱོང་དགོས་ཀྱི་འདུག་སྤྱིར་འཁོར་བ་གི་སྡུག་བསྔལ་མྱོང་དགོས་ཀྱི་འདུག་བསམ་དགོས་པ་རེད་བ། དེའི་བསམ་བློ་བཏང་བྱས་ནས་ད་འདི་དེ་ལས་ག་འདྲས་ཤིག་ཐར་དགོས་ཀྱི་འདུག་སྡུག་བསྔལ་དེ་ལས། ངས་འདི་ལྟ་བུ་སྡུག་བསྔལ་འབྲས་བུ་རྣམ་པར་སྨིན་པ་དེ་མ་མྱོང་བའི་ཆེད་དུ་ལ་ཐབས་ག་འདྲས་ཤིག་བཏོན་ནས་ཐར་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་ནས་དེ་ནས་མགྱོགས་པོ་མགྱོགས་པོ་དེ་ལ་ཡང་བཤགས་པ་གཉེན་པོ་བསྟེན་བྱས་ནས་དེ་ནས་སྐྱབས་འཚོལ་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་ང་། ད་དེ་ནི་ང་རང་ཚོ་ད་ལྟ་རྗེ་བཙུན་མི་ལ་ལྟ་བུ་ཡིན་ན་ཡང་ཁོང་རིགས་ཀྱི་ཚེ་སྟོད་ལ་ཡང་སྡིག་པ་མང་པོ་ཞིག་བསགས་པ་རེད་བ། སྡིག་པའི་ལས་མང་པོ་ཞིག་བསགས་ཡོང་དུས་ཙ་ནི་ད་ཁོང་རིགས་ཀྱི་ཐུགས་ལ་ག་རེ་ངེས་ཤེས་རྙེད་རེད་ཟེར་ན། ངས་སྡིག་པ་དེ་བྱས་པ་ལ་བརྟེན་ནས་མ་འོངས་པ་ལ་ང་འབྲས་བུ་ངན་སོང་གསུམ་གྱི་སྡུག་བསྔལ་དམྱལ་བ་ཡི་དྭགས་དུད་འགྲོ་ར། ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ལོགས་སུ་གྱུར་པ་ཞིག་ད་འགྲོ་ས་མེད། ད་ལན་སྡིག་པ་དཔེ་ཆེན་པོ་བསགས་སོང་། དེ་ཡིན་དུས་ད་སྡིག་པའི་གི་འབྲས་བུ་དེ་མ་སྨིན་སྔོན་ལ་ང་རང་གིས་ད་ལྟ་ནས་ག་རེ་བྱེད་ཀྱི་ཡིན། ད་སྦྱང་བ་ཅིག་བྱེད་དགོས་ཀྱི་འདུག་སྡིག་པ་དེ་དག་པ་ཅིག་ཐབས་ཤིག་བསྟེན་དགོས་འདུག་ཟེར་ནས་དེ་ནས་བླ་མ་དམ་པ་བསྟེན། གདམས་ངག་ཉམས་སུ་བླངས། དེ་ནས་ཉམས་ལེན་བྱེད་ཡོང་དུས་ཙ་ནི་སྡིག་པའི་གི་གཉེན་པོ་བསྟེན་ཡོང་དུས་ཙ་ནི་ངེས་འབྱུང་གི་བློ་ཡོད་པ་ད་དེ་གང་ལ་བ་རེད། དེ་སུན་འབྱིན་པའི་བློ་དེ་རེད་བ། སྡིག་པ་བྱས་པ་ལ་སྐྱོན་ཡིན་པ་ལ་སྐྱོན་མཐོང་བྱས་ནས་དེ་ལ་འགྱོད་བཤགས་དྲག་པོའི་སྟེང་ནས་ཡང་དེ་ནས་དགེ་བའི་ལམ་ལ་འཇུག་ཡོང་དུས་ཙ་ནི་ཚེ་གཅིག་ལུས་གཅིག་ལ་ཡང་སངས་རྒྱས་ཐུབ་པ་ཅིག་ཡོང་བ་རེད། དེ་ལ་ད་མདོར་ན་ག་རེ་ཟེར་བ་ཟེར་ན་རྣམ་པར་སུན་འབྱིན་པའི་སྟོབས་ཟེར་ནས་དེ་ཁོང་རིགས་ཀྱི་ཐུགས་ལ་སྐྱེ་བ་རེད་འདུག་བ། དེ་ག་རེ་ཟེར་ན་ཁོང་རིགས་ཀྱི་ལས་ཀ་ནོར་འཁྲུལ་བྱས་ཡོད་པ་ལ་སྡིག་པ་བྱས་ཡོད་པ་ལ་སྡིག་པ་བྱས་ཡོད་པ་དེ་ངོ་ཤེས་སྐྱོན་དུ་མཐོང་འགྱོད་པ་སྐྱེས་བཤགས་པ་བྱས་དེ་ནས་དག་པ་རེད། འདི་ཡིན་དུས་ད་མདོར་ན་རྣམ་པར་སུན་འབྱིན་པའི་སྟོབས་ལབ་ཡས་དེ་ང་རང་ཚོ་གི་སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་དྲག་པོ་ཞིག་སྐྱེས་བྱས་ནས་དེ་ཡང་རྒྱུ་མཚན་ཤེས་པའི་སྟེང་ནས་དོན་མེད་པ་སྡིག་པ་བྱས་ན་ཕན་ཐོགས་མེད་པ་སྙིང་པོ་མེད་པ་ཤི་འགྲོ་བའི་གནས་སྐབས་ལ་ཡང་ཕན་པ་མེད་པ། དེ་ག་ནང་བཞིན་གྱི་ཤི་ཚར་བའི་རྗེས་སུ་ཡིན་ན་འབྲས་བུ་སྡུག་བསྔལ་དཔག་ཏུ་མེད་པ་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་མྱོང་གི་ཡོད་པ། ད་ནང་བཞིན་གྱི་དེ་ལྟ་བུའི་སྡིག་པ་དེ་ད་ལྟ་ནས་མགྱོགས་པོ་བཤགས་པ་མ་བྱས་པ་ཡིན་ན་ང་རང་ཚོ་གི་ཚེ་སྲོག་དེ་རྟག་པ་བརྟན་པ་མེད་པ་རེད་འདུག་བསམ་པའི་གི་དེ་འདྲའི་གི་འགྱོད་བཤགས་དྲག་པོ་ཞིག་སྐྱེས་བྱས་ནས་བཤགས་པ་བྱས་པ་ཡིན་ན་དེ་ནས་ཁྱེད་རང་གི་སྡིག་པ་དེ་དག་ཐུབ་པ་ཞིག་ཡོང་གི་ཡོད་གསུང་གི་ཡོད་རེད། དེ་ལ་སུན་འབྱིན་པའི་སྟོབས་ཞུ་གི་རེད། མཁྱེན་སོང་ང་། ད་སྟོབས་གཉིས་པ་དེ་ག་རེ་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ཡས་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ཡས་དེ་ག་འདྲ་ཞིག་ལ་གོ་བ་རེད་ཟེར་ན། གཉེན་པོ་ལབ་དུས་ཟེར་ན་ཞེ་སྡང་གི་ཐབས་ཀྱི་རིམ་པ་ཞིག་ལ་བཤད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་མགོ་ན་སོང་ན་དེ་ནས་སྨན་ཁང་ལ་འགྲོ་ནས་མགོ་སྨན་ཅིག་ཟ་གི་ཡོད་རེད་བ། དེ་ཟ་ཡོང་དུས་མགོ་ན་ཡས་དེ་དྲག་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ལག་པ་ལ་རྨ་ཅིག་ཐོན་སོང་ན་རྨ་སྨན་ཅིག་བསྟེན་གྱི་ཡོད་རེད། དེ་བསྟེན་པ་ལ་བརྟེན་ནས་རྨ་དེ་དྲག་གི་ཡོད་རེད་ལ། དེ་ནས་ང་རང་ཚོ་གི་དཔེར་ན་གོས་དྲི་མ་ཅན་ཡོད་པ་ཡིན་ན་དུག་ལོག་དཔེ་དྲི་མ་མཐུག་པོ་ཡོད་པ་ཡིན་ན་དེ་ལ་ཆུ་བླུགས་ཡི་ཙི་བླུགས་དེ་ནས་བདར་དཔེ་བེད་སྤྱོད་དྲག་པོ་བྱས་ཡོད་ཙང་ནི་དུག་ལོག་དེ་དག་ཡས་འདུག་བ། དཔེ་འདི་ནང་བཞིན་འདི་དཔེ་རེད། དཔེ་འདི་ནང་བཞིན་ང་རང་ཚོ་གི་ད་ལུས་ངག་ཡིད་གསུམ་གྱི་སྟེང་ནས་སྡིག་པའི་ལས་སྣ་ཚོགས་ཤིག་བསྒྲུབས་ཡོད་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྐྱེས། དེ་འདྲའི་གི་སྟེང་ནས་ད་མདོར་ན་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། རེད་བ། ངག་གི་སྒོ་ནས་མི་དགེ་བ་བཞི། དེ་ནས་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ། དེ་འདྲའི་གི་སྟེང་ནས་མི་དགེ་བ་ད་མདོར་ན་ཅིག་མི་དགེ་བ་10་ལ་སོགས་པའི་གི་མི་དགེ་བ་མང་པོ་ཞིག་བསྒྲུབས་ཡོད་རེད་དེ། དེའི་གཉེན་པོ་ལ་གང་བསྟེན་གྱི་ཡོད་རེད་ཟེར་ན། དེའི་གཉེན་པོ་ལ་ད་དགེ་བ་བསྟེན་དགོས་རེད་ལབ། དཔེར་ན་ད་གིན་དུག་ལོག་འཁྲུ་ཡས་ལ་གཉེན་པོ་ཆུ་དང་ཡི་ཙི་བསྟེན་དགོས་ཀྱི་འདུག་བ། དེ་ལ་བེད་སྤྱོད་དྲག་པོ་བྱེད་དགོས་འདུག་བ། དཔེ་འདི་ནང་བཞིན་དེ་ནི་ང་རང་ཚོ་གི་སྡིག་པ་དག་ཡས་ཀྱི་གཉེན་པོ་ལ་དགེ་བ་བསྟེན་དགོས་ཀྱི་ཡོད་གསུངས་པ་རེད། དགེ་བ་དེ་ཡང་སྤྱིར་བཏང་གི་དགེ་བ་ཕལ་པ་ཅིག་གིས་འགྲིག་གི་ཡོད་ཟེར་ན་འགྲིག་གི་ཡོད་མ་རེད། ད་དགེ་བ་ཕལ་པ་ལབ་དུས་ག་འདྲ་ཞིག་གོ་དགོས་ཟེར་ན། ང་རང་ཚོ་གི་ལུས་ཀྱི་སྟེང་ནས་སྐོར་བ་འགྲོ་གི་ཡོད་རེད། ངག་གི་སྟེང་ནས་མ་ཎི་བགྲང་གི་ཡོད་རེད་བ། ཡིན་ན་ཡང་སེམས་དེ་དགེ་བ་ལ་མེད་པ་ཡིན་ན། སེམས་དེ་ལ་དགེ་བའི་གི་ངོ་བོ་བྱང་ཆུབ་སེམས་ལ་མ་ལྡན། དེ་ནས་སེམས་ལ་ཕྲག་དོག་འཆང་། ང་རྒྱལ་འཆང་། ཞེ་སྡང་འཆང་། དེ་འདྲ་བྱས་ནས་སྐོར་ར་འགྲོ་གི་ཡོད། མ་ཎི་བགྲང་བ་ཡིན་ན་དེ་མཐོང་ཚུལ་ལ་གང་རེད་ཟེར་ན་དགེ་བ་རེད། མིག་གིས་ལྟ་དུས་མི་ཅིག་གིས་དགེ་བ་སྒྲུབ་ཀྱི་འདུག་མཐོང་གི་ཡོད་རེད་བ། ཡིན་ན་ཡང་དོན་གྱི་ཆ་ནས་དེ་དགེ་བ་ཆགས་ཀྱི་ཡོད་མ་རེད། མི་དགེ་བ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལྟ་བུའི་དགེ་བ་ཅིག་གིས་ཁྱེད་རང་གི་དེ་སྡིག་པ་དག་ཐུབ་ཀྱི་རེད་ཟེར་ན་དེ་གཏན་ནས་དག་ཐུབ་ཀྱི་མ་རེད། ད་དགེ་བ་ག་འདྲས་ཤིག་སྒྲུབ་དགོས་རེད། དགེ་བ་ཆེ་ཆུང་གང་འདྲས་ཤིག་སྒྲུབ་ཀྱི་ཡོད་ན་ཡང་ཁྱེད་རང་སྐོར་ར་འགྲོ་གི་ཡོད་ན་ཡང་མཆོད་མེ་སྤར་གྱི་ཡོད་ན་ཡང་རུང་དཀོན་མཆོག་གསུམ་ལ་མཆོད་པ་ཕུལ་གྱི་ཡོད་ན་ཡང་རུང་ད་ག་ནང་བཞིན་གྱི་དགེ་འདུན་ལ་ཡང་བསྙེན་བཀུར་བྱེད་ཀྱི་ཡོད་ན་ཡང་རུང་ དེ་ཚོ་ཚང་མ་ལ་ཡ་ད་ག་ན་མ་ཎི་བགྲང་གི་ཡོད་ན་རུང་རེད་བ། དེ་ཚང་མ་ལ་ག་རེ་བྱེད་དགོས་རེད་ཟེར་ན། ཐབས་ཁྱད་པར་ཅན་དམ་པ་གསུམ་གྱིས་རྩིས་ཟིན་དགོས་ཀྱི་ཡོད་གསུངས་པ་རེད་ད། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ལས། དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་བ་ཅིག་ངེས་པར་དུ་དགོས་རེད། ད་འདི་དམ་པ་གསུམ་འདི་སྔོན་མ་ངས་ལོ་སྔོན་མ་ལ་ཅིག་ཞུས་པ་ཡིན་ཁྱེད་རྣམ་པ་ལ། དེ་ཡང་དྲན་གསོའི་ཚུལ་དུ་ཅིག་ཞུས་ན། དེ་ནས་གཅིག་དམ་པ་གསུམ་ལབ་དུས་ཙ་ནས་ཁྱེད་རང་གིས་དགེ་བ་སྒྲུབ་ཡོང་བའི་གནས་སྐབས་དང་པོ་དགེ་བ་ལ་ལུས་ངག་ཡིད་གསུམ་སྦྱོར་ཡོང་གི་ཡོད་རེད་བ། དེ་ཡོང་བའི་གནས་སྐབས་དེ་ན་དགེ་བ་སྒྲུབ་པའི་གནས་སྐབས་དེ་ན་ཐུགས་བསམ་དེ་ག་འདྲས་ཀུན་སློང་ག་འདྲས་ཤིག་འཁྱེར་དགོས་རེད་ཟེར་ན། ང་རང་གིས་དགེ་བ་བསྒྲུབས་པ་འདིས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དུས་ཙ་ནས་ད་འགྲོ་བ་མི་གཅིག་པོ་མ་རེད་ད། འགྲོ་བ་དུད་འགྲོ་ལ་ཡོད་པ་རེད། ཡི་དྭགས། དེ་ནས་དམྱལ་བའི་གནས་སུ་ཡོད་པ། ལྷ་དང་ལྷ་མིན་གནས་སུ་ཡོད་པའི་སེམས་ཅན་ཐམས་ཅད་སེམས་ཡོད་པ་ཆ་ཚང་ལ། དེ་ཐམས་ཅད་སྡུག་བསྔལ་མྱོང་བསྡད་ཡོད་རེད། དེ་དག་ཐམས་ཅད་སྡུག་བསྔལ་ནས་བྲལ་ནས་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དེ་ལ་གོ་འཕང་དེ་ལ་བཀོད་ཀྱི་ཡིན་བསམ་པའི་གི་ཀུན་སློང་གི་སྟེང་ནས་སྦྱོར་བ་སེམས་བསྐྱེད་དེ་འདྲ་ཞིག་རྩིས་ཟིན་ནས་བགྲང་བ་ཡིན་ན་དེ་སྦྱོར་བ་སེམས་བསྐྱེད་དམ་པ་བྱེད་ཀྱི་ཡོད། ཤེས་སོང་ང་། དགེ་བ་དང་པོ་དགེ་བ་ལ་སྦྱོར་ཡོང་དུས་ཙམ་ལ་སེམས་བསྐྱེད་དམ་པ་དེ་རྩིས་ཟིན། ད་དངོས་གཞི་དམིགས་མེད་དམ་པ་ལབ་དུས་ཙམ་ནས་ཁྱེད་རང་གིས་དགེ་བ་གང་འདྲ་ཞིག་སྒྲུབ་ཀྱི་འདུག་ན་རུང་དགེ་བ་དེ་སྒྲུབ་པའི་གནས་སྐབས་དེ་ལ་ད་རབ་བྱུང་ན་དེ་ནི་འཁོར་གསུམ་རྣམ་པར་དག་པའི་སྟེང་ནས་སྒྲུབ་དགོས་པ་རེད། དགེ་བ་སྒྲུབ་མཁན་ང་། སྒྲུབ་ཡུལ་སེམས་ཅན་དེའི་ཆེད་དུ། སྒྲུབ་བྱེད་དགེ་བ་དེས་ཟེར་ནས་ཅིག་འཁོར་གསུམ་ལ་དམིགས་པ་མེད་པའི་སྟེང་ནས་སྒྲུབ་དགོས་པ་རེད། སྟོང་ཉིད་ལྟ་བའི་རྩིས་ཟིན་ནས། ད་དེ་ལྟ་བུ་ང་རང་ཚོ་བྱེད་ཤེས་ཐུབ་ཀྱི་ཡོད་མ་རེད་ལ། དེ་མ་ཐུབ་པ་ཡིན་ན་ཡང་དགེ་བ་སྒྲུབ་པའི་གནས་སྐབས་སེམས་རྣམ་གཡེང་མེད་པ། སེམས་རྣམ་གཡེང་མེད་པ་ལབ་ཡས་དེ་དཔེ་ཟབ་པོ་རེད་ད། སེམས་རྣམ་གཡེང་མེད་པ་ག་འདྲ་བྱེད་དགོས་རེད་ཟེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེའི་དབང་དུ་གཡེང་སོང་བ་མ་ཡིན་པ་དགེ་བ་དེའི་ངོ་བོ་ལ་ཡང་གནས་ནས་ག་རེ་དགེ་བ་སྒྲུབ་ཀྱི་ཡོད་དེ་ངོ་བོ་ལ་གནས་ནས་དགེ་བ་སྒྲུབ་པ་ཡིན་ན་དེ་དངོས་གཞི་དམིགས་མེད་ཀྱི་ཅིག་ག་རེ་རྗེས་སུ་མཐུན་པ་ཆགས་འགྲོ་གི་རེད། དེ་འདྲ་ཞིག་དེ་ནི་དགེ་བ་སྒྲུབ་དགོས་ཀྱི་ཡོད་པ་དང་། དེ་ནས་རྗེས་བསྔོ་བ་དམ་པ་ལབ་དུས་ཙ་ནི། དེ་ནས་ང་རང་གི་དགེ་བ་བསགས་པ་དེ་ནི་ང་ཡག་པོ་ཡོང་ཡ་དང་ང་རང་གི་ཕ་མ་སྤུན་ཀྱག་གཉེན་ཉེ་དུ་ཡག་པོ་ཡོང་ཡའི་ཆེད་དུ་དགེ་བ་དེ་བསགས་ཀྱི་ཡིན་བསམ་པ་ཡིན་ན་དེ་ག་བཞག་གི་ཡོད་རེད། ཀུན་སློང་དེ་ནོར་སོང་བ་རེད་ད། དགེ་བ་དེ་ང་རང་གི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་བསྔོ་གི་ཡིན་བསམ་པའི་སྟེང་བསྔོ་བ་བརྒྱབ་པ་ཡིན་ན། ཐམས་ཅད་རྣམ་མཁྱེན་བླ་ན་མེད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་བར་ཤོག་ཟེར་ཏེ་བསྔོ་བ་བརྒྱབ་པ་ཡིན་ན། དེ་རྗེས་བསྔོ་བ་དམ་པ་ལབ་ཡས་དེ་ཆགས་ཀྱི་ཡོད། འདི་ཡིན་དུས་སྦྱོར་དངོས་རྗེས་གསུམ་གྱིས་རྩིས་ཟིན་པའི་དགེ་བ་ལབ་ཡས་དེ་ད་དེ་འདྲ་ཞིག་ལ་བཤད་ཀྱི་ཡོད། ཤེས་སོང་ང་། དང་པོ་བསམ་བློ་བཏང་ཚུལ་དེ་དགེ་བ་སྒྲུབ་པའི་གནས་སྐབས་དེ་ལ་སེམས་མ་ཡེངས་པར་གནས་ཚུལ། དེ་ནས་ཐ་མ་ལ་དགེ་བ་ཡང་དངོས་སུ་ཅིག་སྒྲུབ་པ། འོ་དེ་འདྲའི་གི་དེ་ནས་སྦྱོར་དངོས་རྗེས་གསུམ་རྩིས་ཟིན་པའི་དགེ་བ་ཅིག་སྒྲུབ་པ་ཡིན་ན་དེ་ནི་ཁྱེད་རང་གི་སྔ་ཕྱི་གི་སྡིག་པ་ཐམས་ཅད་དག་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་པའི་སྡིག་པ་ཡང་དག་ཐུབ་ཀྱི་ཡོད་ཟེར་གྱི་ཡོད། དེ་ཡང་ག་འདྲས་དག་ལུགས་ག་འདྲས་དག་གི་ཡོད་ཟེར་ན། དེ་ནས་ཅིག་གསེར་འོད་དམ་པའི་མདོ་ནང་ནས། གང་གིས་བསྐལ་པ་སྟོང་རྣམས་སུ། སྡིག་པ་ཤིན་ཏུ་མི་བཟད་ཀྱི། ལན་གཅིག་རབ་ཏུ་བཤགས་པ་ཡིས། དེ་དག་ཐམས་ཅད་བྱང་བར་འགྱུར་གསུངས་ཡོད་རེད། ད་འདི་གསུངས་ཡོད་དུས་ཙང་ནི་ག་རེ་གསུངས་པ་རེད་ཟེར་ན། འདི་གང་ཟག་གང་ཞིག་གིས་བསྐལ་པ་སྟོང་ཕྲག་མང་པོ་ལ་ཡང་སྡིག་པའི་ལས་སྣ་ཚོགས་ཅིག་བྱས་པ། འདི་ཡང་སྡིག་པ་ཤིན་ཏུ་ནི་མི་བཟད་པ་ལ་མཚམས་མེད་པའི་ལས། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དགེ་འདུན་དབྱེན་བྱེད་པ་ལ་སོགས་པ། དེ་འདྲའི་གི་སྡིག་པའི་མཚམས་མེད་པའི་གི་ལས་བྱས་ཡོད་པ་ཡིན་ན་ཡང་། ཁྱེད་རང་གི་ད་ལྟ་གཉེན་པོ་དེ་ལ་ཡང་དགེ་བ་གང་ལོག་རེད། ད་མདོར་ན་ལན་གཅིག་རབ་ཏུ་ལབ་ཀྱི་འདུག་བ། རབ་ཏུ་ལབ་ཡས་དགེ་བ་དེ་ཚ་ཕལ་བ་ཞིག་གིས་འགྲིག་གི་ཡོད་མ་རེད། ད་དགེ་བ་ཕལ་བ་ནི་ད་གིན་ཡིད་ཀྱི་སྒོ་ནས་མ་ཡིན་པར་ལུས་ངག་གི་དགེ་བ་དེ་གིས་འགྲིག་གི་ཡོད་མ་རེད། ད་ག་རེ་དགོས་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་སྟེང་ནས་དགེ་བ་ཅིག་དགོས་ཀྱི་ཡོད་རེད། སྒྲུབ་པ། རེད་བ། དེ་སྦྱོར་དངོས་རྗེས་གསུམ་གྱིས་རྩིས་ཟིན་པ་ཡིན་ན་དེ་ནི་ལུས་ངག་ཡིད་གསུམ་དགེ་བ་ཆགས་འགྲོ་གི་རེད་བ། དེ་ཡིན་དུས་དེ་འདྲའི་གི་དགེ་བ་ཁྱད་པར་དུ་འཕགས་པ་ཅིག་བསྒྲུབས་པ་ཡིན་ན། དེའི་དེ་ནི་བསྐལ་པ་མང་པོ་ལ་བསགས་པའི་སྡིག་པ་ཐམས་ཅད་བྱང་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། དེའི་དགེ་བ་དེ་ལ་ཡང་ད་ངས་སྡིག་པ་མང་པོ་ཞིག་བསགས་ཡོད་རེད། དགེ་བ་མང་པོ་བསགས་དགོས་ཀྱི་ཡོད་དྲན་པ་ཡིན་ན་དེ་མ་རེད། ང་རང་ཚོ་གི་སྡིག་པ་མང་པོ་བསགས་ཡོད་པ་ཡིན་ནའི་ཡང་དེ་ལ་དགེ་བ་ཆུང་ཆུང་ཞིག་ཉུང་ཉུང་ཞིག་ཡིན་ནའི་ཡང་དེ་ལ་དཔེ་མི་སྲིད་པའི་ནུས་པ་ཆེན་པོ་དགེ་བ་ཅིག་སྒྲུབ་དགོས། ནུས་པ་ཆེན་པོ་དེ་སྦྱོར་དངོས་རྗེས་གསུམ་གྱིས་རྩིས་ཟིན་པ་དེ་རེད་འདུག་བ། དེ་ཡིན་དུས་དེ་འདྲའི་གི་དགེ་བ་ཅིག་བསྒྲུབས་པ་ཡིན་ན་དེ་ནས་ཁྱེད་རང་གི་སྡིག་པ་ཐམས་ཅད་བྱང་ཐུབ་པ་ཡོང་གི་ཡོད་གསུངས། ད་དེ་ག་འདྲ་རེད་ཟེར་ན། དཔེར་ན་ང་རང་རྩྭ་ཕུང་ཅིག་དཔེ་རྩྭ་སྐམ་པོ་མང་པོ་སྤུངས་བཞག་རྒྱུ་ཅིག་ཡོད་པ་ཡིན་ན། དེ་ཙག་སྒྲ་བརྡབ་དགོས་དུས་སྐབས་སུ་དེ་ནས་ཙག་སྒྲ་མང་པོ་ཅིག་བརྡབ་དགོས་ཀྱི་ཡོད་རེད་ཟེར་ན། རྩྭ་དེ་སེལ་ཡ་ལ་བརྡབ་དགོས་མ་རེད་བ། ཙག་སྒྲ་རྐང་གཅིག་བརྡབ་པ་ཡིན་ན་དེ་ག་རེ་ཆགས་འགྲོ་གི་རེད། རྩྭ་དེ་སྐད་ཅིག་དེ་ག་རང་ལ་ད་མདོར་ན་ཅིག་སྐར་མ་གཉིས་གསུམ་ནང་ཚིག་འགྲོ་གི་རེད་བ། དཔེ་དེ་ནང་བཞིན་དེ་ནས་ང་རང་གི་དགེ་བ་ཅིག་ད་མདོར་ན་སྦྱོར་དངོས་རྗེས་གསུམ་གྱིས་རྩིས་ཟིན་པའི་གི་དགེ་བ་ཡང་དག་པ་ཞིག་བསྒྲུབས་པ་ཡིན་ན། དེ་ནི་ཁྱེད་རང་གི་སྡིག་པ་ཐམས་ཅད་དག་ཐུབ་པ་ཞིག་ཡོང་གི་ཡོད་གསུངས་པ་རེད། དེ་ལྟ་བུའི་སྡིག་པ་འདི་ད་དུང་ན་དག་ཚུལ་ཁྱད་པར་དུ་འཕགས་པ་གཉེན་པོ་ཁྱད་པར་དུ་འཕགས་པ་འདི་ལྟ་བུ་ལ་བརྟེན་ནས་སྡིག་པ་བྱང་དགོས་ཀྱི་ཡོད་རེད། ང་རང་ཚོས་སྡིག་པ་དེ་བཤགས་པ་མ་བྱས་པ་ཡིན་ན་དེ་ནས་ཁམས་གསུམ་འཁོར་བ་ལ་ད་ལྟ་ཡང་འཁོར་ཡོད་ལ། ཚེ་ཐོག་མ་མེད་ད་ལྟའི་བར་དུ་འཁོར་ཡོད། མ་འོངས་པ་ལ་ཡང་དེ་ལྟ་བུའི་སྡུག་བསྔལ་འདི་དེ་ནས་རྒྱུན་མ་ཆད་པ་མྱོང་བསྡད་ཀྱི་ཡོད་རེད། འདི་ཡིན་དུས་དེ་ནས་ང་རང་ཚོ་གིས་ག་རེ་བྱེད་དགོས་ཟེར་ན་དཔེར་ན་འདི་རེད། དཔེར་ན་ད་ང་རང་ཚོའི་ཇ་བསྐོལ་ས་ཧ་ཡང་ཅིག་ཡོད་པ་ཡིན་ན། ད་ཇ་བསྐོལ་རྐྱང་བྱས་ཇ་འཐུང་རྐྱང་བྱས་རྩ་ནས་ཧ་ཡང་དེ་གད་བདར་མ་བྱས་བྱས་རྟག་པར་ཇ་བསྐོལ་འཐུང་ཡང་ཇ་བསྐོལ་འཐུང་བྱས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། ཧ་ཡང་དེ་དྲི་མ་ཐུག་ཐུག་ཐུག་ཅིག་དུས་ནམ་ཞིག་ང་རང་ཚོའི་དྲི་མ་དེ་གཙང་མ་བཟོ་མ་ཐུབ་ཆགས་འགྲོ་གི་འདུག་བ། དྲེག་པ་དེ། དེ་སྐབས་སུ་ལས་གྲི་གིས་བརྡར་བ་ཡིན་ན་ཡང་དྲེག་པ་དེ་ཅིག་མེད་པ་བཟོ་མ་ཐུབ་པའི་འདྲ་བོ་གི་དེ་འདྲའི་གི་དཀའ་ངལ་འདྲ་བོ་ཅིག་ཡོང་གི་ཡོད་རེད། དཔེ་འདི་ནང་བཞིན་ད་ང་རང་ཚོ་གི་ད་ལྟ་སྡིག་པ་བསགས་ཀྱི་ཡོད་རེད། སོ་སོ་སྐྱེ་བོ་རེད། སྡིག་པ་བསགས་དང་བསགས་ཉོན་མོངས་པ་འདོད་ཆགས་སྐྱེ་གི་ཡོད། ཞེ་སྡང་སྐྱེ་གི་ཡོད། གཏི་མུག་སྐྱེ་གི་ཡོད་རེད། ང་རྒྱལ་སྐྱེ་གི་ཡོད། ཕྲག་དོག་སེར་སྣ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་སྡིག་པ་བསགས་པ་དང་དེའི་སྟེང་ལ་ལམ་སང་གཉེན་པོ་བསྟེན་དགོས་རེད་ལབ་དགོས་རེད། གཉེན་པོ་མ་བསྟེན་ན་དེ་ད་ཅིག་གི་ཧ་ཡང་དེ་དྲི་མ་མཐུག་པོ་ཆགས་ནང་བཞིན་ང་རང་ཚོ་ཡང་དེ་ནས་སྒྲིབ་པ་མཐུག་རུ་མཐུག་རུ་སྡིག་པ་ཆེ་རུ་ཆེ་རུ་ཆེ་རུ་སོང་སྟེ་ཁམས་གསུམ་འཁོར་བའི་གནས་ནས་ཐར་ཡས་ཀྱི་དུས་ཤིག་ཡོང་གི་ཡོད་མ་རེད་གསུངས་པ་རེད། ད་དཔེར་ན་ཧ་ཡང་ད་ག་རང་ཇ་འཐུང་གི་འཐུང་གི་གཙང་མ་བཟོ་གི་བཟོ་གི་བཟོ་གི་བྱས་པ་ཡིན་ན་དེ་ཧ་ཡང་གཙང་མ་བསྡད་ཀྱི་རེད་བ། སྡིག་པ་ལྟར་ཁ་ལོ་རེ་ཁོ་བེད་སྤྱོད་བཏང་ཡོད་རེད། ཇ་བསྐོལ་ཡས་བེད་སྤྱོད་བཏང་བ་གཅིག་པ་རེད་བ། ཡིན་ན་ཡང་ཁོ་རང་གི་སྒྲིབ་པ་དེ་མར་དྲི་མ་དེ་གཙང་མ་ཆགས་ཀྱི་འདུག་བ། དཔེ་འདི་ནང་བཞིན་དེ་ནི་ང་རང་ཚོ་གིས་ཀྱང་སོ་སོ་སྐྱེ་བོ་ཡིན་དུས་སྡིག་པ་བསགས་ཀྱི་ཡོད་རེད་དེ། ཡིན་ན་ཡང་སྡིག་པ་བསགས་པ་ད་ག་རང་ལ་སྡིག་པ་དེ་བཤགས་པ་བྱས་པ་ཡིན་ན་བྱང་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་གསུངས་པ་རེད། འདི་ཡིན་དུས་སྡིག་པ་དེ་ད་ང་རང་ཚོ་བཤགས་པ་བྱེད་དུས་ང་རང་ཚོ་ས་ཆ་ག་བ་ལ་འགྱེལ་ན་ཡང་དེ་ག་རང་ལ་ལངས་དགོས་ཀྱི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་སྡིག་པ་ག་བ་བསགས་ཀྱི་འདུག་དེ་མདོག་དེ་ག་རང་ལ་སྡིག་པ་དེ་བཤགས་ཐུབ་པ་ཅིག་བྱུང་ན་དེ་དཔེ་མི་སྲིད་པའི་མཆོག་ཏུ་གྱུར་བ་ཡིན་ཞིག་དེ་ང་རང་ཚོ་སྡིག་པ་དེ་ལས་ཐར་ནས་གཏན་གྱི་བདེ་བ་ལ་ཡང་ཐུག་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། སྡིག་པ་དེ་དག་ནས་མཁྱེན་སོང་ཨ། དེ་ཡིན་དུས་དེ་ལ་ད་ག་རེ་ཞུ་གི་ཡོད་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ཡས་དེ་ད་དེ་འདྲ་ཞིག་བཤད་ཀྱི་ཡོད་རེད། མདོར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་དུས་ཙ་ནི་ག་རེ། དགེ་བ་ཁྱད་པར་ཅན་ཅིག་སྒྲུབ་དགོས་ཀྱི་འདུག་བ། སྡིག་པ་བྱང་ཡས་ཀྱི་ཐབས། དེ་ནས་དགེ་བ་ཁྱད་པར་ཅན་དེ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གི་རྩིས་ཟིན་ཏེ་དེ་ནི་དགེ་བ་ཆེ་ཆུང་གང་འདྲ་ཞིག་སྒྲུབ་དགོས་ཡོད་ན་འགྲིག་གི་ཡོད་རེད། ཀྱང་སྐོར་ར་རྒྱབ་ཀྱི་འདུག་ན་རུང་། མ་ཎི་བགྲང་གི་འདུག་ན་རུང་། ཕྱག་མཆོད་པ་བྱེད་ཀྱི་འདུག་ན་རུང་། གང་ལྟར་དེ་འདྲའི་གི་དེ་ནི་དགེ་བ་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། བསྔོ་བ་དམ་པ་སོགས་ཀྱི་རྩིས་ཟིན་པའི་དགེ་བ་དེ་བསྒྲུབས་པ་ཡིན་ན་དེ་གཉེན་པོ་ཁྱད་པར་ཅན་ཆགས་ཀྱི་ཡོད་གསུངས་པ་རེད། དེའི་ད་མདོར་ན་ང་རང་གི་སྔ་ཕྱི་གི་སྡིག་པ་ཐམས་ཅད་དག་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། དེ་ནས་གསུམ་པ་དེ་ད་ཉེས་པ་ལས་ལྡོག་པའི་སྟོབས་ཞུ་གི་ཡོད་རེད། ཉེས་པ་ལས་ལྡོག་པའི་སྟོབས་ལབ་དུས་ཙ་ནི་སྤྱིར་བཏང་གི་འབྲས་བུ་རྣམ་པར་སྨིན་པ་ལ་འཇིགས་ནས་དེ་ལས་ཡ་ལྡོག་པའམ་ལོག་པ་ལ་ཡོད་རེད་ད། གང་ལ་འོ་ད་སྔར་སྡིག་པ་བྱས་ཡོད་རེད། སྡིག་པ་བྱས་པ་ལ་བརྟེན་ནས་དེའི་འབྲས་བུ་རྣམ་པར་སྨིན་པ་ངན་སོང་གི་སྡུག་བསྔལ་མྱོང་དགོས་ན་ད་དཔེ་མི་སྲིད་པའི་གི་ཞེད་ཀྱི་འདུག་འཇིགས་ཀྱི་འདུག་དེ་ལ་འགྲོ་གི་མེད་བསམ་ནས་དེ་ནས་ཚུར་ལྡོག་ནས་དམ་བཅའ་བརྟན་པོ་བྱས་ནས་ད་ནས་བཟུང་སྟེ་ངས་སྡིག་པ་འདི་བྱེད་ཀྱི་མེད་དམ་བཅའ་བཟུང་བ་ཅིག་ལ་གོ་དགོས་རེད། དཔེར་ན་ག་འདྲ་ཟེར་ན་ང་རང་ཚོའི་དཔེ་ཞིག་ཞུ་བ་ཡིན་ན་ར། ལམ་ཕྲན་དོག་པོ་ཞིག་ཡོད་པ་བྱེད་རེད་བ། ལམ་ཁ་དཔེ་གཟར་པོ་ཞིག་ཡོད་པ་བྱེད། དེ་ལ་ད་ང་ཐེངས་དང་པོ་འགྲོ་དུས་སྐབས་སུ་ངའི་ལམ་ཁ་དེ་གཟར་པོ་ཡོད་པ་ཧ་གོ་གི་ཡོད་མ་རེད་བ། ད་ང་འགྲོ་བ་རེད། ལམ་ཁ་དེ་ནས་འགྲོ་དུས་ཙ་ནི་དེ་ལ་མར་འདྲེད་བརྡར་བརྒྱབ་བྱས་དེ་ནས་བབ་ལ་ཤོར། རྐང་པ་ལ་རྐང་པ་ཆག་དེ་ནས་ལག་པ་ཆག་རྨ་བཟོ་དེ་འདྲ་བྱས་སོང་ན་དཔེ་སྡུག་བསྔལ་མང་པོ་མྱོང་ཡོད་རེད་བ། ད་རྗེས་མ་ཡང་བསྐྱར་དེ་ལམ་ཁ་ལ་འགྲོ་དགོས་ན་དེ་ང་ཚོ་འགྲོ་གི་རེད་བས། འགྲོ་གི་མ་རེད་བ། ད་སྔོན་མ་འགྲོ་ཡིན་དཔེ་དཀའ་ལས་འཕྲད་སོང་། དེ་རིང་འགྲོ་གི་མེད། དེ་ང་ལམ་ཁ་ཐག་རིང་པོ་སྐོར་ར་བརྒྱབ་ནས་འགྲོ་དགོས་བྱུང་ན་ཡང་འགྲོ་གི་ཡིན་ཟེར་ནས་འགྲོ་གི་རེད་མ་གཏོགས་དེ་ལམ་ཁ་རང་འཇུག་གི་མ་རེད་བ། དམ་བཅའ་བརྟན་པོ་འདུག་བ། ཁོ་རང་འགྲོ་གི་མེད་ལབ་ཡོད། དེ་ལམ་ཁ་ཉེས་པ་གང་ལ་ཅིག་དཀའ་ལས་ཁག་པོ་ལམ་ཁ་དེ་ནས་ཚུར་ལོག་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཁམས་གསུམ་འཁོར་བ་ད་ལྟའི་བར་དུ་ལ་སྡིག་པའི་ལས་སྣ་ཚོགས་ཤིག་བྱས་ནས་ད་མདོར་ན་འཁོར་ནས་བསྡད་པ་རེད། ད་ཡིན་ན་ནོར་འཁྲུལ་ཤོར་ཤག་སྐྱོན་ཤོར་འདུག་དཀའ་ལས་ཁག་པོ་ཞེ་པོ་བྱུང་རོ། ད་ལྟ་ང་རང་འགྲོ་བ་མིའི་གནས་སྐབས་ལ་ཡང་དཀའ་ལས་ཁག་པོ་ཞེ་དྲག་འདུག་དེ་ནས་མ་འོངས་པ་ལ་ཡང་ཅིག་དམྱལ་བ་དང་ཡི་དྭགས་ཀྱི་གནས་དང་དུད་འགྲོའི་གནས་ལ་འགྲོ་བ་ན་ད་དེ་ལྟ་བུའི་སྡུག་བསྔལ་འདི་ངས་བཟོད་ཐུབ་ས་མ་རེད། ད་འགྲོ་གི་མེད་ཟེར་དམ་བཅའ་བྱས། རྩ་བའི་སྡིག་པའི་ལས་འདི་ད་དུས་དེ་རིང་ནས་བཟུང་སྟེ་སྡིག་པ་འདི་ཡག་པོ་མ་ཡིན་པ་ངོ་ཤེས་སོང་། ངོ་ཤེས་ནས་དེ་ནས་ང་རང་གི་སྡིག་པ་དེ་རྩ་ནས་བྱེད་ཀྱི་མིན་ཟེར་ནས་དམ་བཅའ་བརྟན་པོ་ཞིག་བྱ་བ་དེ་ལ་ཞུ་གི་ཡོད། དེ་ཡང་ད་མདོར་ན། ད་ག་འདྲ་ཞིག་རེད། གང་བར་ད་ན་རྒྱལ་སྲས་ཞི་བ་ལྷས་ག་རེ་གསུངས་ཡོད་ཟེར་ན། དྲན་པ་རྣམས་ཀྱིས་བདག་གི་ནི། ནོངས་པ་ལགས་པ་གསུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད་གསུངས་ཡོད་རེད། དྲན་པ་རྣམས་ཀྱིས་ལབ་དུས་ཙ་ནས་སྤྱིར་བཏང་གི་ང་རང་ཚོ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ནས་ཡར་འདྲེན་ཐུབ་མཁན་དེ་སུ་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་ཀྱི་རེད་བ། འདི་ཡིན་དུས་དྲན་པ་རྣམས་ཀྱིས་སངས་རྒྱས་རྣམས་ཀྱིས་བདག་གི་སྡིག་ང་རང་གི་ཚེ་འཁོར་བ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་སྡིག་པའི་ལས་སྣ་ཚོགས་ཤིག་བྱས་ཡོད་རེད། ཉོན་མོངས་པ་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་སྟེང་ནས་ལས་སྣ་ཚོགས་ཤིག་བསགས། དེ་ལྟ་བུའི་ལས་དེ་དག་ཐམས་ཅད་ཡག་པོ་མ་རེད་འདུག་སྐྱོན་རེད་འདུག་ནོར་འདུག་ནོར་འཁྲུལ་ཤོར་བ་དེ་ལ་ཁྱེད་ཀྱིས་བཟོད་གསོལ་གནང་རོགས་གནང་། དུས་དེ་ནས་བཟུང་སྟེ་ད་དེ་རིང་ནས་བཟུང་སྟེ་འདི་ནི་བཟང་པོ་མ་ལགས་པས། ག་རེ་ང་རང་གི་ལས་ཀ་བྱས་དེ་ཡག་པོ་མ་རེད་འདུག་ང་རང་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། བདག་འཛིན་གྱི་སྟེང་ནས་འདོད་ཆགས་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་གི་ཡོད་རེད། ང་རྒྱལ་ཕྲག་དོག་གཏི་མུག་ད་དེ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་དེ་ཡག་པོ་མ་རེད་འདུག་དེ་ཡག་པོ་མེད་པ་དེ་ག་འདྲ་རེད་འདུག་བཟང་པོ་མ་ཡིན་པ་དེ་ག་འདྲ་རེད་འདུག་རྒྱུ་ཡི་གནས་སྐབས་ལ་ཡང་བཟང་པོ་མ་རེད་འདུག་ལ། འབྲས་བུའི་གནས་སྐབས་ལ་ཡང་བཟང་པོ་མ་རེད་འདུག་ད་རྒྱུ་ཡི་གནས་སྐབས་བཟང་པོ་མ་ཡིན་ག་འདྲ་བྱས་ཡོད་ཟེར་ན། དཔེར་ན་ང་རང་ཚོ་ཞེ་སྡང་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན། དེ་ནས་ཞེ་སྡང་སྐྱེ་བའི་གནས་སྐབས་དེ་ན། སེམས་ལ་ཞི་བདེ་ཡོང་གི་ཡོད་མ་རེད། ད་ཞེ་སྡང་ང་ཚོ་ཚང་མ་སྐྱེ་གི་ཡོད་རེད་བ། སོ་སོ་སྐྱེ་བོ་ཡིན་ཙང་ནི་ཚང་མ་ལ་ཧ་གོ་གི་ཡོད་རེད། ད་འདི་མཁྱེན་གྱི་ཡོད་རེད་བ། དེ་ནས་ཞེ་སྡང་སྐྱེ་བའི་གནས་སྐབས་དེ་སེམས་ལ་ཞི་བདེ་རྩ་ནས་ཡོང་གི་མི་འདུག་བ། སེམས་སྐྱིད་པོ་བདེ་བོ་འདྲ་བོ་ཡོང་གི་མི་འདུག་བ། ཞེ་སྡང་སྐྱེ་བའི་གནས་སྐབས་དེ་མ་ཟད་སྔར་རྣམ་འགྱུར་སྙིང་རྗེ་བོ་ཡོད་པ་ཡིན་ན་དེ་ཡང་རྦད་ཁོ་རང་འགྱུར་བ་ཐེབས་བྱས་རྣམ་འགྱུར་དཔེ་ཞེ་སྡང་ཚོ་གདོང་པ་དམར་པོ་བྱས་གཉེར་མ་བྱས་ལ་སོགས་པ། ཁ་ཡིན་ན་ད་ཆེན་པོ་གདངས་ཡ་ལ་སོགས་པ། མིག་ཆེ་ཆེ་ཆེན་པོ་གདངས་ཡ་ལ་སོགས་པ། ད་ཁ་ཤས་ཅིག་འཁྲུག་པ་ཤོར་ཡོད་དུས་སྐྲ་ཚང་མ་གནམ་ལ་ལངས་ཟིང་བྱེད་ཀྱི་རེད་བ། རེད་མ་རེད་ར། དེ་འདྲ་གི་རྣམ་འགྱུར་འགྱུར་བ་ཐེབས་འགྲོ་གི་རེད་གསུངས་པ་རེད། ད་རྒྱུ་ཡི་གནས་སྐབས་དེ་ནས་དེ་མ་ཟད་ད་ང་ཚོ་ག་ཅིག་རེད། གདོང་ལ་ག་རེ་ཡོད་པ་ཅ་ལག་ཡོད་དགུ་ཅོག་ད་ག་རེ་ཡོད་པ་ཡིན་ལག་པ་ལ་ཐེབས་རྩེ་བླངས་ཏེ་བཅག་རྐྱང་ཞིག་བྱེད་ཀྱི་རེད་བ། ཞེ་སྡང་སྐྱེ་ཡོང་བའི་གནས་སྐབས་དེ་ན། དེ་རྒྱུ་ཡི་གནས་སྐབས་དེ་ཡག་པོ་མ་ཡིན་པ་དེ་འདྲ་ཞིག་རེད་ཤག་ད་ཅི་ད་ར། དེ་ནས་འབྲས་བུའི་གནས་སྐབས་དེ་ན་ཞེ་སྡང་དབང་གིས་དམྱལ་བའི་གནས་སུ་སྐྱེ་གསུང་གི་འདུག་བ། དེ་ཡིན་དུས་འབྲས་བུ་མ་འོངས་པ་ལ་རྣམ་པར་སྨིན་པ་ག་པར་སྐྱེ་འགྲོ་གི་རེད། དམྱལ་བའི་གནས་ལ་སྐྱེ་གི། དམྱལ་བའི་གནས་ལ་སྐྱིད་པོ་ཡོད་རེད་ཟེར་ན་ཡོད་མ་རེད་བ། ད་ཟངས་ཆུ་གོར་མ་ནང་ལ་བཙོ་གི་ཡོད་རེད། སོག་ལེ་དམར་པོ་གིས་དྲག་གི་ཡོད་རེད། གཏུབ་གི་ཡོད་རེད། ད་འདི་སྐྱིད་པོ་གི་གནས་ཅིག་མ་རེད་འདུག་བ། འོ་འདི་འདྲ་གི་སྡུག་བསྔལ་ལ་ལྟ་ནས་ད་འདི་བཟང་པོ་མ་རེད་འདུག་སྔར་ནས་ནོར་འཁྲུལ་ཤོར་ཤག་ད་ལྟ་བར་དུ་ཧ་གོ་མ་སོང་། དེ་རིང་ཧ་གོ། དུས་དེ་རིང་ད་སླན་ཆད་ད་ནི་ཡོང་མི་གི། དུས་དེ་རིང་ནས་བཟུང་སྟེ་ངས་རྩ་བ་ནས་བྱེད་ཀྱི་མེད། འདི་ལྟ་བུ་སྡིག་པ། སྡིག་པ་དེ་ངོ་ཤེས་སོང་ཨ། གཙོ་བོ་བདག་འཛིན་གྱི་བློ། བདག་འཛིན་གྱི་བློ་ལ་བརྟེན་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་ལ་སོགས་པ་དེ་འདྲ་སྐྱེ་གི་ཡོད་རེད་བ། ད་དེ་ཐམས་ཅད་རྩ་བ་ནས་བྱེད་ཀྱི་མེད། སླན་ཆད་ད་ནི་ཡོང་མི་གི། དུས་དེ་རིང་ནས་བཟུང་སྟེ་ཧ་གོ་བ་བཟུང་། དུས་དེ་ནས་བཟུང་སྟེ་རྩ་ནས་བྱེད་ཀྱི་མེད། དམ་བཅའ་བརྟན་པོ་ཞིག་ལེན་པ་དེ་ལ་ངེས་པ་ལས་ལྡོག་པའི་སྟོབས་ཞུ་གི་ཡོད་རེད། དེ་ནས་དེའི་རྗེས་ལ་ད་བཞི་པ་རྟེན་གྱི་སྟོབས་ལབ་ཡས་དེ་ག་འདྲ་བྱས་ལ་བཤད་ཀྱི་ཡོད་རེད་ཟེར་ན། ད་སྡིག་པ་བཤགས་ས་གི་བཤགས་ཡུལ་ཁྱད་པར་དུ་འཕགས་པ་ཅིག་ལ་ཡ་བརྟེན་ནས་དེ་བཤགས་པ་བྱེད་དགོས་ཀྱི་ཡོད་གསུངས་པ་རེད། འདི་རེད་བ། དཔེར་ན་ང་རང་སྡིག་པ་ཞིག་ད་སྒྲིབ་པ་དག་དངོས་གནས་སངས་རྒྱས་དགོས་ཀྱི་འདུག་ན། ངའི་ཕ་མ་སྤུན་ཀྱག་གཉེན་ཉེ་དུའི་མདུན་ལ་འགྲོ་ནས་སྐྱབས་ཞུ་བ་ཡིན་ན་སྐྱབས་ཐུབ་ཀྱི་རེད་ལབ་ན་སྐྱབས་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ཁོ་རང་ཉོན་མོངས་པ་འཆིང་མཁན་ཆགས་ཏེ། ཁོ་ལ་ཞེ་སྡང་ཡོད་རེད། འདོད་ཆགས་ཡོད་རེད། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། བདག་འཛིན་ཡོད་རེད། དེས་སྐྱབས་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་འཇིག་རྟེན་པའི་གི་ལྷ་ལ་ཡང་སྐྱབས་སུ་སོང་བ་ཡིན་ན་ཡང་སྐྱབས་ཐུབ་ཀྱི་རེད་ཟེར་ན་དེ་སྐྱབས་ཐུབ་ཀྱི་མ་རེད། ཁོ་རང་ཁམས་གསུམ་འཁོར་བའི་གནས་ལ་འཁོར་བསྡད་ཡོད་རེད་བ། དེ་སྐྱབས་ཐུབ་ཡ་མི་འདུག་ད་སྐྱབས་གནས་དམ་པ་དེ་སུ་རེད་ཟེར་ན་སྐྱབས་དཀོན་མཆོག་གསུམ་དེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན། དེ་ནས་ང་རང་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་སྡུག་བསྔལ་མང་པོ་མྱོང་བསྡད་ཡོད་ཀྱི་འཇིགས་པ་ཆེན་པོ་གནས་དེ་ནས་བྲལ་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། ད་དེ་ཡང་མདོ་མྱང་འདས་ཆེན་པོའི་ནང་ལ་ག་རེ་གསུངས་ཡོད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སོང་བས། འཇིགས་པ་མེད་པ་ཐོབ་པར་འགྱུར་གསུངས་ཡོད་རེད། ད་དེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན། དེ་ནི་ག་རེ་བྱ་གི་ཡིན་ཟེར་ན། འཇིགས་པ་མེད་པ་ཐོབ་པ་རེད། ག་རེ་འཇིགས་པ་མེད་པ། ཁམས་གསུམ་འཁོར་བའི་གི་སྡུག་བསྔལ་འཇིགས་པ་ཆེན་པོ་དེ་ནས་གྲོལ་ནས་འཇིགས་པ་མེད་པ་གཏན་གྱི་བདེ་བ་དེ་ཐོབ་ཐུབ་ཀྱི་ཡོད་གསུངས་པ་རེད། ད་འདི་ཡང་ག་འདྲ་བྱས་ནས་ཐོབ་དགོས་རེད་ཟེར་ན། ཐོབ་ལུགས་དཀོན་མཆོག་མཁྱེན་ཟེར་བ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ཁ་ནས་མར་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ལབ་ཡས་དེ་དཀོན་མཆོག་སྐྱབས་འགྲོ་ཡང་དག་མ་རེད་བ། སྐྱབས་འགྲོ་ཡང་དག་ག་རེ་སེམས་ཡོང་དགོས་རེད་བ། འདི་ཡིན་དུས་བྱང་ཆུབ་སྙིང་པོ་ཇི་སྙེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི་ཚོགས་ལ་དད་ཅིང་སྐྱབས་སུ་མཆི་ལབ་ཡོད་རེད། བྱང་ཆུབ་སྙིང་པོ་ཇི་སྙེད་པ་ལབ་དུས་ཙ་ནི་ད་མདོར་ན་གཏན་གྱི་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཟེར་ཞེས་བཤད་ཀྱི་ཡོད་རེད། དེའི་སྐབས་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས། དེ་ཡང་སུའི་ཆེད་དུ་འགྲོ་དགོས་ཟེར་ན་ང་རང་གཅིག་པུ་མ་རེད། ཆེད་དུ་བྱ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ང་དང་ང་འདྲ་བའི་གི་སེམས་ཅན་མང་པོ་ཞིག་འཁོར་བ་ལ་སྡུག་བསྔལ་མྱོང་གི་འདུག་དེ་དག་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་བཀོད་ཀྱི་ཡིན་བསམ་པའི་གི་བློ་ཡི་སྟེང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ལ། སྐྱབས་ སུ་འགྲོ་སྟངས་ག་འདྲ་འགྲོ་དགོས་རེད་ཟེར་ན། སྐྱབས་སུ་འགྲོ་ནས་དེ་ནས་སངས་རྒྱས་ཁྱེད་ཀྱིས་ད་དེ་རིང་ནས་བཟུང་ནས་ངས་སྐྱབས་སུ་འགྲོ་ཡིན། ཁྱེད་ཀྱིས་ཇི་ལྟར་ལམ་སྟོན་གནང་ཡོད་བ། སྡིག་པ་སྤང་དགོས་ཀྱི་ཡོད་བ། དགེ་བ་སྒྲུབ་དགོས་ཀྱི་ཡོད་བ། བདག་འཛིན་མར་སྤང་དགོས་རེད། གཞན་གཅེས་འཛིན་ཡང་ཉམས་སུ་ལེན་དགོས་རེད། ཞེ་སྡང་སྤང་དགོས་རེད། བྱམས་པ་བསྟེན་དགོས་རེད། རེད་བ། དེ་འདྲ་མང་པོ་གསུངས་ཡོད་རེད། དེ་གསུངས་པ་གི་གཞི་བཟུང་དེ་ནས་བསླབ་བྱ་དེ་ལ་ངས་ཉམས་ལེན་བྱས་ནས་སྐྱབས་སུ་འགྲོ་གི་ཡིན་ཟེར་དེ་འདྲ་ཞིག་འགྲོ་དགོས་རེད་མ་གཏོགས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་པ་ཙམ་གྱིས་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། མཁྱེན་སོང་ང་། དེ་འདྲའི་གི་སེམས་གཏིང་ནས་ཡང་ད་བློ་རྩེ་གཅིག་ཏུ་སྐྱབས་སུ་འགྲོ་བ་ཡིན་ན་ཁྱེད་རང་སྡུག་བསྔལ་ལས་བྲལ་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད། སྡིག་པ་དེ་དག་ཐུབ་ཀྱི་ཡོད་གསུངས་པ་རེད། མཁྱེན་སོང་ང་། ད་དེ་རྟེན་གྱི་སྟོབས་དེ་ལ་སྐྱབས་སུ་འགྲོ་ནས་ཡང་སྡིག་པ་དག་ཐུབ་ཡ་ཅིག་དང་། ད་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡང་རྟེན་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡང་སྡིག་པ་སྔ་ཕྱི་གི་སྡིག་པ་དག་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། དེ་ཡང་ད་སྤྱོད་འཇུག་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་གཡུལ་དེ་སྒྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་གསུངས་ཡོད་རེད། ད་འདི་ག་རེ་གསུངས་ཡོད་ཟེར་ན། དཔེ་དང་དོན་གཉིས་ཀྱི་སྟེང་ནས་གསུངས་ཡོད། དཔེ་ག་རེ་གསུངས་ཡོད་ཟེར་ན། དཔེར་ན་ནགས་ཚལ་མཐུག་པོ་ཅིག་ཡོད་པ་ཅིག་རེད་བ། དེ་ནགས་ཚལ་མཐུག་པོ་དེ་ནང་ལ་ཡང་སྟག་ཡོད་རེད། གཟིག་ཡོད་རེད། གཅན་གཟན་གདུག་པ་ཅན་མང་པོ་ཡོད་པ་བྱས། དེ་ང་དེ་ནགས་ཚལ་མཐུག་པོ་དེ་ནས་བརྒལ་ནས་འགྲོ་དགོས་ཀྱི་འདུག་ན། ད་ངས་རོགས་པ་ཅིག་བཙལ་དགོས་པ་རེད་བ། རོགས་པ་དེ་ཡང་མི་ཕལ་པ་ཞིག་བསྟེན་ནས་འགྲིག་གི་རེད། མི་བློ་ཁོག་མེད་མཁན། ང་རང་འདྲ་བོ་དཔེ་ཞེད་སྣང་ཚ་བོ་ཅིག་འཇིགས་སྣང་ཆེན་པོ་ཅིག་ཡོད་ན་དེས་ཕན་ཐོགས་ཀྱི་མ་རེད་ལབ་པ་རེད། ད་མི་ག་འདྲ་ཞིག་བསྟེན་དགོས་ཟེར་ན། མི་དཔའ་བོ་དཔེ་བློ་ཁོག་ཆེན་པོ་ཡོད་བསྡད་མཁན། ཁོ་ལ་ལག་ཆ་ཡོད་བསྡད་མཁན། ཁོ་ཡིས་དེ་ནས་སྟག་དང་གཟིག་ཐུག་སོང་ན་ཡང་གདོང་ལེན་བྱེད་ཐུབ་མཁན་གྱི་དེ་འདྲའི་གི་མི་དཔའ་བོ་ཞིག་བསྟེན་པ་ཡིན་ན། དེ་ངའི་ནགས་ཚལ་དེ་ནས་ཅིག་སེམས་ལ་དངངས་སྐྲག་མེད་པའི་སྟེང་ནས་འགྲོ་ཐུབ་པ་ཅིག་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་དེ་ནས་ང་རང་ཚོའི་ད་ལྟ་ཁམས་གསུམ་འཁོར་བའི་གནས་ལ། ད་མདོར་ན་ཁམས་གསུམ་འཁོར་བའི་ནགས་ཚལ་ནང་ལ་ལྷག་བསྡད་ཡོད་རེད། འགྲོ་བ་རིགས་དྲུག་གི་གནས་ལ། དེ་ལྟ་བུའི་འགྲོ་བ་རིགས་དྲུག་གི་ནགས་ཚལ་འདིའི་ནང་ལ་སྟག་གཟིག་གང་ཡོད་རེད་ཟེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་གི་སྟག་གཟིག་མང་པོ་ཡོད་རེད། ད་ཉེན་ཁ་ཆེན་པོ། དེས་ང་རང་ཚོ་སོ་བརྒྱབ་ཡོང་བ་ཡིན་ན་དེ་ང་རང་དཔེ་དཀའ་ལས་བཏང་གི་ཡོད་རེད་བ། ཞེ་སྡང་སྐྱེ། ང་རྒྱལ་སྐྱེ། ཕྲག་དོག་སྐྱེ་ཡོང་དུས་ཙ་ནས་དེས་དཀའ་ལས་མང་པོ་བཏང་གི་ཡོད་དུས་ཙ་ནས། ད་དེའི་འཇིགས་པ་དེ་ལས་གྲོལ་དགོས་ཀྱི་འདུག་ན། ཁྱེད་རང་གི་རྒྱུད་ལ་གང་སྐྱེ་དགོས་ཟེར་ན། བྱང་ཆུབ་ཀྱི་སེམས་ནས་སྐྱེ་དགོས་ཀྱི་ཡོད་གསུངས་པ་རེད་དེ། བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ཡིན་ན་དེ་ག་རེ། འཇིགས་དགོས་ཡ་མེད་རེད། ད་སྟག་གཟིག་ལ་འཇིགས་དགོས་ཡ་མ་རེད། ག་རེ་སྟག་གཟིག་དེ་སྐབས་སུ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ། དེའི་རྩ་བ་བདག་འཛིན་གྱི་བློ་ལ་ཡང་དེ་འཇིགས་དགོས་ཀྱི་ཡོད་མ་རེད། དེ་ཚོ་ལས་འཇིགས་པ་མེད་པ་དེ་ནི་གཏན་གྱི་བདེ་བ་ཟེར་དེ་ཐོབ་ཐུབ་པ་ཞིག་ཡོང་གི་ཡོད་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ལ་ཡང་དེ་ཡང་སྤྱིར་བཏང་གི་འདི་ཡོང་གི་ཡོད་ར། བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་འཇུག་པའི་སེམས། ད་བྱང་ཆུབ་སྨོན་པའི་སེམས་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གནས་ལ་འཁོར་བསྡད་འདུག་དེ་ལྟ་བུའི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་དེ་ལས་ང་རང་གིས་གྲོལ་བར་བྱས་ནས། ང་ཁོ་ནའི་གི་དགེ་རྩ་ཐམས་ཅད་ལ་སྡུག་བསྔལ་དེ་ལས་ཐར་བར་བྱས་ནས། རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་བསམ་པའི་དེ། འབྲས་བུ་ལ་ཡང་དམ་བཅས་ནས། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་སྨོན་པ་བྱང་ཆུབ་སེམས་ཟེར་གྱི་ཡོད། མཁྱེན་སོང་ང་། ད་ནང་བཞིན་གྱི་དེ་ནས་ཅེས་ང་རང་གིས་དེ་ནས་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་བཀོད་དགོས་འདུག་བཀོད་པར་བྱ་བ་ལ་ག་རེ་བྱེད་དགོས་འདུག་ཟེར་ན། དང་པོ་ང་རང་གིས་ཕར་ཕྱིན་དྲུག་གི་ཉམས་ལེན་ལ་བསླབ་དགོས་ཀྱི་འདུག་རེད་བ། སྦྱིན་པ་བཏང་ཡས་དང་ཚུལ་ཁྲིམས་སྲུང་ཡས། བཟོད་པ་སྒོམ་ཡས། བརྩོན་འགྲུས་རྩོམ་ཡས། དེ་ནས་བསམ་གཏན་དང་ཤེས་རབ་ལ་སོགས་པ་དེ་ཚོ་ལ་སྒོམ་ནས་ཉམས་ལེན་བྱས་ནས། དེ་ནས་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་བཀོད་ཀྱི་ཡིན་བསམ་ན། དེ་ནས་ཀུན་སློང་དེ་སྐྱེ་བ་ཡིན་ན། དེ་ནས་རྒྱུད་ལ་དམ་བཅས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་ཞུ་གི་ཡོད། དེ་འདྲའི་གི་སེམས་བསྐྱེད་བཟང་པོ་དེ་ཉིད་ང་རང་གི་རྒྱུད་ལ་ལྡན་པ་ཡིན་ན། དེ་ནས་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་འཇིགས་པ་དེ་ལས་གྲོལ་ཐུབ་པ་ཅིག་ཡོང་གི་ཡོད། སྔ་ཕྱི་གི་སྡིག་པ་ཐམས་ཅད་བཤགས་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། འདི་ག་རེ་རྟེན་ཁྱད་པར་ཅན་གྱི་དྲུང་དུ་ད་མདོར་ན་སྡིག་པ་བཤགས་ཚུལ་དེ་རེད། མཁྱེན་སོང་ང་། ད་འདི་ལ་སྟོབས་བཞི་ཞུ་གི་ཡོད་རེད། ད་སྟོབས་བཞི་ཞུ་ཡོང་དུས་ཙ་ནས་ང་རང་ཚོས་ཀྱི་སྡིག་པ་དེ་མར་བཤགས་པར་བྱ་བ་ལ་ཡ་ཡིན་གཅིག་མིན་གཅིག་སྟོབས་བཞི་ཆར་བསྟེན་དགོས་རེད་པས་ཟེར་ན། ད་བསྟེན་མི་དགོས་རེད། གལ་སྲིད་རྟེན་གཅིག་སྟོབས་གཅིག་བསྟེན་པ་ཡིན་ན་ཡང་དེ་གིས་ཁྱེད་རང་གི་སྡིག་པ་མང་པོ་ཞིག་བྱང་ཐུབ་ཀྱི་ཡོད་གསུངས་པ་རེད། དེ་ཡང་ག་འདྲ་རེད་ཟེར་ན། ད་དཔེར་ན། འདི་ཚོ་ཚང་མ་ལ་ཅིག་ལོ་རྒྱུས་རེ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 ་ཡོད་རེད། ད་ང་རང་ཚོ་གི་དུས་ཚོད་རྐྱེན་པས་ད་ཅིག་ཞུ་ཐུབ་ཀྱི་མི་འདུག་ཨ། ད་དཔེར་ན་སུན་འབྱིན་པའི་སྟོབས་ལྟ་བུ་ཅིག་ལ་ཡང་མཚོན་པ་ཡིན་ན། རྣམ་པར་སུན་འབྱིན་པའི་སྟོབས་སྐབས་སུ་ཡིན་པ་ཡིན་ན། དེ་ནས་སོར་མོ་ཕྲེང་བ་ལབ་ཡས་ཤིག་རེད། ཁོ་རང་མི་999བསད་མཁན་མི་ཞིག་རེད། གོ་མྱོང་ཡོད་ཀྱི་རེད། ཁྱེད་རྣམས་བསད་མྱོང་ཡོད་ཀྱི་རེད་བ། ད་མདོར་ན་ཨང་གུ་ལི་མ་ལ་ལབ་ཀྱི་འདུག་བ། ཁོས་གི་མི་999བསད་ནས་ད་ཁོས་མི་1000བསད་དགོས་ཀྱི་རེད་ཟེར་ཡ་དེ། ཐ་མ་ལ་དེ་ནས་མི་གཅིག་མ་འདང་ཡོང་དུས་ཙ་ནས་དེ་ནས་ཕ་ནས་ཡང་དགེ་སློང་གཅིག་འགྲོ་བསྡད་པ་མཐོང་རེད། དེ་དགེ་སློང་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། ཁོང་དགེ་སློང་ལ་སྤྲུལ་ནས་ཕེབས་སོང་བ་རེད། དེ་ཁོ་ད་ཕ་གི་ལ་མི་གཅིག་འདུག་ཏག་ཏག་རེད་སོང་བསམ་ནས་དེ་སྡུག་ཤ་ལོག་ནས་ཕབ་འགྲོ་རེད་བ། ག་ཚོད་ཕབ་ན་ཡང་ཁོས་སངས་རྒྱས་འདི་ལ་འདི་དགེ་སློང་འདི་ལ་བྱེད་འདོད་རོགས་བྱེད་ཀྱི་ཡོད་མ་རེད། གནོད་རོགས་བྱེད་ཀྱི་ཡོད་མ་རེད། དེ་ཁོ་ད་འུ་ཐུག་བྱས་ཐང་ཆད་འུ་ཐུག་དེ་ནས་ད་དགེ་སློང་ང་ལ་ཏིས་སྒུག་རོགས་བྱེད་དང་དགེ་སྦྱོང་ཁྱོད་ཏིས་སྒུག་རོགས་བྱེད་དང་ལབ་རེད། དེའི་སྐབས་སུ་དེ་ནས་སངས་རྒྱས་ག་རེ་གསུངས་རེད་ཟེར་ན་དགེ་སློང་དེ་གིས། ང་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཞི་བའི་ཏིང་ངེ་འཛིན་ལ་གནས་ནས་བསྡད་བསྡད་པ་ཡིན། རྩ་ནས་འགྲོ་བ་མེད་བསྡད་བསྡད་པ་ཡིན། ཁྱེད་རང་དེ་ནི་དགེ་བའི་བཤེས་གཉེན་ལོག་པ་ཅིག་ལ་བརྟེན། གདམས་ངག་ལོག་པ་ཅིག་གིས་སེམས་བསླུས་ནས་མགོ་སྐོར་ཐེབས་ནས་ད་ད་ལྟ་བར་དུ་ལ་ཡ་མི་བསད་ཡ་གི་ཁོ་རང་ཞེ་སྡང་ཁོང་ཁྲོ་བསྡད་ནས་མི་བསད་ཡ་གི་ཆེད་དུ་རྒྱུག་རྒྱུག་པ་རེད་འདུག་བ་གསུངས་རེད། དེ་གསུངས་དུས་སྐབས་སུ་ལམ་སང་དེ་ནི་ཁོ་རང་ད་དུས་ལ་བབ་པའི་གི་ལས་ཅན་ཅིག་ཆགས་ཡོད་དུས་ཙ་ནི་དེ་ནས་ཅིག་འགྱོད་པ་དྲག་པོ་སྐྱེས་བྱས། ད་ང་རང་གིས་བྱས་པ་དེ་ནོར་འཁྲུལ་ཤོར་འདུག་སྐྱོན་ཆགས་ཤག་བསམ་ནས་འགྱོད་པ་དྲག་པོ་ཅིག་སྐྱེས་ནས་དེ་བཤགས་པ་བྱས་པ་རེད། སངས་རྒྱས་ལ། བཤགས་པ་བྱས་ནས་སྐྱབས་སུ་འགྲོ་ནས་རབ་ཏུ་བྱུང་བ་རེད། དེ་བྱས་ཡོང་དུས་ཙ་ནས་ཁོ་རང་དེ་ནས་ཚེ་འདི་ལ་རང་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་གསུངས་ཡོད། འདི་ཡིན་དུས་གཉེན་པོ་གཅིག་ལ་བརྟེན་ནས་ཡང་སྡིག་པ་དག་ཐུབ་ཀྱི་འདུག་ན། གཉེན་པོ་བཞི་ཆ་ལ་བརྟེན་པ་ཡིན་ན་ཨ་ལ་ལ། སྡིག་པ་དག་དང་དག་རེད་བ། བརྒྱ་ཆ་100དག་གི་ཡོད་རེད། དེ་ལ་ཨེ་ཡིན་ཐེ་ཚོམ་དགོས་མ་རེད། ད་གཉེན་པོ་བཞི་དེ་སྡོམ་ནས་ག་འདྲ་ཞིག་གི་ཉམས་སུ་ལེན་དགོས་རེད་ཟེར་ན། གཉེན་པོ་བཞི་དེ་དཀའ་ལས་ཁག་པོ་ཡོད་ཀྱི། ད་ང་ཚོ་ཅིག་ཉམས་ལེན་བྱེད་ཐུབ་ཀྱི་མ་རེད་བསམ་པ་ཡིན་ན་འདི་ཐུགས་ཁྲལ་དགོས་མ་རེད། ད་ཅ་ལག་དངོས་རྫས་འདྲ་བོ་གྲུབ་པས་ཡིན་ན་ད་དཀའ་ལས་ཁག་པོ་རེད་བ། ཅ་ལག་བཞི་དེ་འཛོམས་དགོས་ཀྱི་འདུག་བ། དེ་མ་རེད། ད་ལན་འདི་ག་རེ་ཀུན་སློང་གི་བསམ་བློའི་གཏིང་ནང་གི་ཁྱད་པར་སྟེང་ནས་འགྲོ་གི་ཡོད་དུས་ཙ་ནས། དེ་ནས་བསམ་བློ་དེ་ལ་ཡང་བསྒྱུར་བཅོས་བཏང་ཡས་ཤིག་ཡིན་དུས་ཙ་ནས་དེ་ཅིག་སྟབས་བདེ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དྲན་ཤེས་བག་ཡོད་ཡོད་པ་ཡིན་ན། ད་འདི་ཡང་ག་འདྲ་ཞིག་ནས་ཉམས་ལེན་བྱེད་དགོས་རེད་ཟེར་ན། སྟོབས་བཞི་འདི་དུས་གཅིག་ལ་མཉམ་དུ་ག་ཚོད་ལེན་དགོས་རེད་ཟེར་ན། ད་ལན་ཁྱེད་རང་ཚོ་འདི་མ་ཎི་ཚོགས་བཞིན་པའི་གནས་སྐབས་དེ་ན་སྦྱར་ནས་ཞུ་བ་ཡིན་ན། དང་པོ་ཁྱེད་རང་ཚོ་མ་ཎི་བགྲང་ཡོང་བའི་གནས་སྐབས་དེ་ལ་དེ་རིང་དགེ་བ་ཅིག་སྒྲུབ་ཡོང་དགོས་པ་རེད་བ། འདི་ཡིན་དུས་ད་ང་རང་གིས་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་སྡིག་པ་མང་པོ་ཅིག་བསགས་ཤག་འདི་སྡིག་པའི་སྐོར་ལ་བསམ་བློ་བཏང་། ཐུགས་བསམ་བྱེད་རེད་བ། སྡིག་པ་དེ་སྒྲུབ་པ་ལ་བརྟེན་ནས་ཕན་ཐོགས་འདུག་དང་མི་འདུག་དོན་འདུག་དང་མི་འདུག་སྙིང་པོ་འདུག་དང་མི་འདུག་བརྟག་དཔྱད་བཏང་། དེ་ཕན་ཐོགས་མེད་པ་དེ་ད་གིན་གོང་དུ་ཞུས་ཟིན་པ་དོན་མེད་པར་བརྟག་པ་རེད་བ། ད་སྙིང་པོ་མི་འདུག་ཡང་འདི་ལྟ་བུའི་གི་སྡིག་པ་བྱས་པ་ལས་འབྲས་བུ་ཕན་པ་ཅིག་འདུག་ཡ་ཟེར་ན། འབྲས་བུ་ཡང་ཕན་ཐོགས་མི་འདུག་གང་ཡིན་འབྲས་བུ་སྡུག་བསྔལ་མྱོང་གི་འདུག་ངན་སོང་གི་སྡུག་བསྔལ་མྱོང་ཡོང་གི་འདུག་བ། འབྲས་བུ་འདི་ཡིན་དུས་དེ་ཡང་སྙིང་པོ་མི་འདུག་དེ་ནས་ཅིག་སྡིག་པ་དེ་ད་ལྟ་ནས་བཤགས་པ་མ་བྱས་པ་ཡིན་ན་མ་འོངས་པ་ལ་ང་སྡུག་བསྔལ་ཆེན་པོ་ནང་ལ་ལྷུང་འགྲོ་ས་རེད། ད་བཤགས་པ་བྱེད་དགོས་ཀྱི་འདུག་བསམ་ནས་འགྱོད་སེམས་དྲག་པོ་ཀུན་སློང་སྔར་བྱས་ཀྱི་སྡིག་པ་ལ་སྐྱོན་དུ་མཐོང་བྱས་ནས། དེ་ནས་འགྱོད་པ་དྲག་པོ་ཅིག་སྐྱེས་པའི་སྟེང་ནས་མ་ཎི་བགྲང་བ་ཡིན་ན། འདི་རྣམ་པར་སུན་འབྱིན་པའི་སྟོབས་དེ་ཆགས་ཀྱི་ཡོད་རེད། མཁྱེན་སོང་ང་། དེ་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་དེ་ཟེར་ནི་མ་ཎི་བགྲང་ཡོང་བའི་གནས་སྐབས་དེ་ན་ཁྱེད་རང་གི་ལུས་ངག་ཡིད་གསུམ་དེ་ནི་དགེ་བ་ལ་སྦྱོར་དགོས་ཀྱི་ཡོད་རེད། དེ་ག་འདྲ་སྦྱོར་དགོས་ཟེར་ན། ལུས་ལྷ་སྤྱན་རས་གཟིགས་སྒོམ། ངག་ཡི་གེ་དྲུག་མ་བཟླས། སེམས་བྱང་ཆུབ་སེམས་བསྒོམས་ནས་བགྲང་ཐུབ་པ་ཡིན་ན། དེ་དགེ་བ་ཆགས་རེད། དགེ་བ་ཁྱད་པར་དུ་འཕགས་པ་ཅིག་ཆགས་ཡོང་གི་རེད། དེ་ལ་ཡང་དེ་ནས་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། དམ་པ་གསུམ་གྱིས་རྩིས་ཟིན་པའི་སྟེང་ནས་དགེ་བ་དེ་བསྒྲུབས་པ་ཡིན་ན། དེ་ཐབས་ཁྱད་པར་ཅན། དགེ་བ་ཁྱད་པར་ཅན་དེ་ཆགས་དུས་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཆགས་ཀྱི་ཡོད། མཁྱེན་སོང་ང་། དེ་ནས་གསུམ་པ་ཉེས་པ་ལས་ལྡོག་པའི་སྟོབས་ལ། ད་ཉེས་པ་ལས་ལྡོག་པའི་སྟོབས་དེ་ག་འདྲ་ཞིག་ང་རང་གི་སྔོན་མ་དེ་སྡིག་པའི་ལས་བྱས་པ་དེ་དག་ཐམས་ཅད་ནོར་འཁྲུལ་ཤོར་འདུག་སྐྱོན་ཤོར་འདུག་ད་མ་འོངས་པ་ལ་རྩ་ནས་བྱེད་ཀྱི་མེད་ཨ་ཟེར་དམ་བཅའ་ཞིག་བཟུང་བ་ཡིན། དེ་དེ་རིང་ནས་བཟུང་སྟེ་དུས་དེ་རིང་ནས་བཟུང་སྟེ་ཧ་གོ་བ་ཉི་མ་ཉིན་ནས་བཟུང་ནས་དེ་ནི་རྩ་ནས་བྱེད་ཀྱི་མེད་བསམ་པའི་དམ་བཅའ་བརྟན་པོ་ཅིག་བཟུང་བ་ཡིན་ན། དེ་ཉེས་པ་ལས་ལྡོག་པའི་སྟོབས་ཆགས་ཀྱི་ཡོད་རེད། དེ་ནས་རྟེན་ཁྱད་པར་ཅན་ག་རེ། ལྷ་འཕགས་པ་སྤྱན་རས་གཟིགས། སངས་རྒྱས་ཐམས་ཅད་ཀྱི་ད་མདོར་ན་སྙིང་རྗེ་གི་རང་གཟུགས་ལྷ་དེ་འཕགས་པ་སྤྱན་རས་གཟིགས་ལ་ཡོད་རེད་བ། དེ་འདྲའི་གི་ལྷ་ཁྱད་པར་ཅན་ཅིག་གི་མདུན་ལ་ཡང་དེ་ནས་ང་རང་གི་སྔར་བྱས་སྡིག་པ་དེ་དག་ཐམས་ཅད་བཤགས། འགྱོད་པ་བྱས། བཤགས་པ་བྱས། ཕྱིན་ཆད་དེ་ལྟ་བུ་ལས་ལ་བྱེད་ཀྱི་མེད། ད་ནས་བཟུང་སྟེ་ཁྱེད་ལ་སྐྱབས་སུ་འགྲོ་ནས་ཁྱེད་ཀྱིས་ཇི་ལྟར་གསུང་བ་ལྷ་ཐུགས་རྗེ་ཆེན་པོའི་གི་ད་ཉམས་ལེན་འདི་ང་རང་ཚོ་གི་ཅིག་ག་རེ་བྱེད་དགོས་རེད་ཟེར་ན། བྱམས་པ་སྒོམ་པའི་སྙིང་རྗེ་སྒོམ་པའི་བྱང་ཆུབ་ཀྱི་སེམས་སྒོམ་པའི་དེ་རེད་བ། ལྷ་ཐུགས་རྗེ་ཆེན་པོ་ཟེར་ཡིན་གཅིག་མིན་གཅིག་ད་ལྷ་ཅིག་ཞལ་གཅིག་ཕྱག་བཞི་ཡོད་དེ་བའི་དེ་སྐུ་དཀར་པོ་དེ་ལ་བསམ་བློ་བཏང་དགོས་མི་འདུག་བ། གཙོ་བོ་ག་རེ་རེད་འདུག་སྙིང་རྗེ་དེ་རེད་འདུག་སྙིང་རྗེ་གི་ལྷ་སྙིང་རྗེ་གི་རང་གཟུགས་མཚོན་ཡོད། དེ་ལྟ་བུའི་གི་དེ་ནི་སྙིང་རྗེ་དེ་ལྡན་པ་བྱས་པ་ཡིན་ན། འདི་ལྟ་བུའི་ཁྱེད་རང་གིས་ད་མདོར་ན་ཅིག་སྐྱབས་སུ་འགྲོ་བའི་གནས་སྐབས་དེ་ན་དེ་ནི་ལྷ་ཐུགས་རྗེ་ཆེན་པོ་ལ་སྐྱབས་སུ་འགྲོ། ཁོང་གིས་དེ་ནི་ཉམས་ལེན་སྙིང་རྗེ་གི་ ཐུགས་ལ་ཇི་ལྟར་འཁྲུངས་ཡོད་པ་དེ་གཞིར་བཟུང་གིས་ང་རང་གི་སྟེང་ནས་ཡང་གང་ཐུབ་ཐུབ་ཀྱི་དགེ་བ་སྙིང་རྗེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒྲུབ་ཀྱི་ཡིན་བསམ་པའི་དེ་ནས་སྐྱབས་སུ་འགྲོ་བའི་སྟེང་ནས་སྒྲུབ་པ་ཡིན་ན། དེ་ནས་ཁྱེད་རང་གིས་དེ་ལ་རྟེན་གྱི་སྟོབས་དེ་ཚང་གི་ཡོད་རེད་ལ། དེ་འདྲའི་གི་སྟོབས་རྣམ་པ་བཞི་གི་སྟེང་ནས་དེ་ནས་སྡིག་པ་བཤགས་པ་བྱས་པ་ཡིན་ན་ཏན་ཏན་དུ་སྡིག་པ་དག་གི་ཡོད་གསུངས་པ་རེད། དེ་ཡང་ད་སྡིག་པ་འདི་དག་ཐུབ་ཀྱི་ཡོད་དུས་ཙ་ནས་ང་རང་ཚོ་གི་དགེ་བ་ཆེ་ཆུང་གང་འདྲ་ཞིག་བྱེད་ཀྱི་ཡོད་ན་ཁྱེད་རང་ཚོ་གི་རེད་བ། ད་མ་ཎི་བགྲང་གི་ཡོད་རེད། སྐོར་ར་འགྲོ་གི་ཡོད་རེད། མཆོད་པ་ཕུལ་གི་ཡོད་རེད། དགེ་བ་མང་པོ་ཞིག་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་སྒྲུབ་པའི་དགེ་བ་སྒྲུབ་པ་ལ་སྒྲུབ་ལུགས་ཤེས་དགོས་འདུག་བ། སྒྲུབ་ལུགས་དེ་ཤེས་པ་ཡིན་ན་དེ་ནི་ཀུན་སློང་དེ་འདྲས་ཅིག་བཞེས་ནས་དགེ་བ་དེ་སྒྲུབ་པ་ཡིན་ན་ཁྱེད་རང་དཔེ་མི་སྲིད་པའི་གི་བསོད་ནམས་ཆེན་པོ་རེད། དེ་ནི་ང་རང་ཚོ་སྤྱི་བཏང་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་གསུང་གི་ཡོད་རོ། ད་དུས་ཚོད་འདི་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཡིན། འོན་ཀྱང་གློ་བུར་དྲི་མས་བསྒྲིབས་གསུང་གི་འདུག་བ། དེ་ང་རང་ཚོ་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་འདི་ཡོད་རེད། ཡིན་ན་ཡང་གློ་བུར་གྱི་དྲི་མ་འདི་བཀག་བཞག་ཡོད། གློ་བུར་དྲི་མ་ག་རེ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ། དེའི་རྩ་བ་བདག་འཛིན་གྱི་བློ་འདི་གིས་བཀག་ནས་མ་མཐོང་བ་རེད། སངས་རྒྱས་དེ་ལྟ་བུ་སྒྲིབ་པ་ཐམས་ཅད་དག་ནས་སངས་ནས། དེ་ནས་ཅི་གང་ལ་བ་རེད། དེ་ནས་དག་ཡོང་དུས་ཙ་ནི་སངས་རྒྱས་གོ་འཕང་ཐོབ་ཟེར་བཤད་ཀྱི་ཡོད། སངས་རྒྱས་གོ་འཕང་ལ་ཐག་རིང་པོ་ཅིག་འགྲོ་དགོས་མ་རེད། ང་རང་ཚོ་ཅིག་བསམ་བློ་ནང་ལ་སངས་རྒྱས་གོ་འཕང་བདེ་བ་ཅན་གྱི་ཞིང་ཁམས་ལ་དཔེ་ས་ཆ་རིང་པོ་ཅིག་ལ་འགྲོ་དགོས་སྣང་ཅིག་ཤར་གྱི་འདུག་བ། འདི་མ་རེད། སངས་རྒྱས་ལབ་ཡས་དེ་ཁྱོད་རང་གི་སེམས་རྒྱུད་ལ་ཡོད་རེད། དེ་སྒྲིབ་པས་བཀག་ཡོད་དུས་མ་མཐོང་བ་རེད། དཔེར་ན་ཉི་མ་ཤར་ཡོང་བའི་གནས་སྐབས་དེ་ན་སྤྲིན་པས་དེ་བཀབ་བཞག་དུས་ཙ་ནི་ཉི་མ་མཐོང་གི་མི་འདུག་བ། ཉི་མ་མཐོང་གི་ཡོད་མ་རེད། ཡིན་ན་ཡང་ཉི་མའི་གི་ཚ་ཟེར་དང་འོད་ཟེར་དང་ཉི་མའི་བཟོ་ལྟ་ཚང་མ་ལ་ཉམས་རྒྱུ་ཡོད་རེད་ཟེར་ན་ཉམས་རྒྱུ་རྩ་བ་ནས་ཡོད་མ་རེད། རེད་བ། ཉམས་རྒྱུ་མེད་རེད། དཔེ་འདི་ནང་བཞིན་ང་རང་ཚོ་གི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡོད་རེད། ཡིན་ན་ཡང་ག་རེ་ཉོན་མོངས་པའི་སྒྲིབ་པ་དེ་དག་གིས་བཀབ་ཡོང་དུས་ཙ་ནས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བདག་འཛིན་གྱི་བློ་ཡིས་བཀབ་ཡོང་དུས་ཙ་ནས་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་མཐོང་ཐུབ་པ་ལ་ད་ག་རེ་བྱེད་དགོས་འདུག་སྒྲིབ་པ་དག་དགོས་ཀྱི་འདུག་བ། སྒྲིབ་པ་མེད་པ་བཟོ་དགོས་ཀྱི་འདུག་བ། སྡིག་པ་བཤགས་ལབ་ཡས་སྡིག་པ་ལབ་ཡས་ཡིན་གཅིག་མིན་གཅིག་ལས་ཁོ་ན་ལ་བསམ་བློ་བཏང་ཡས་མ་རེད། ང་རང་ཚོ་སྡིག་པ་ལབ་དུས་ཙ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། རྫུན་ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས་གནོད་སེམས། ལོག་ལྟ། འདི་གཅིག་པོ་ལ་བསམ་བློ་བཏང་གི་རེད་བ། འདི་མ་ཡིན་པ། འདི་ལས་རེད། འདི་གཅིག་པོ་མ་ཡིན་པ། དེའི་རྩ་བ་དེ་ག་རེ་རེད། དེ་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེའི་རྩ་བ་བདག་འཛིན། འོ་འདི་ཚོ་ཚང་མ་ལ་ཡ་དེ་ནས་བཤགས་པ་བྱས་སྦྱང་བ་ཡིན་ན་ཏན་ཏན་དུ་སྡིག་པ་དག་ཐུབ་པ་ཅིག་ཡོང་གི་ཡོད་གསུངས་པ་རེད། འདི་ཡིན་དུས་དེ་ནས་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ལ་དྲན་ཤེས་བག་ཡོད་བྱས་ནས། དེ་ནས་གཉེན་པོ་སྟོབས་བཞི་གི་སྟེང་ནས་དེའི་ཀུན་སློང་ཁྱད་པར་ཅན་དེ་ནས་གཉེན་པོ་སྟོབས་བཞི་དེ་ལ་སྦྱར་ནས་དེ་ལས་ག་ལ་བར་དགེ་བ་ད་ཆེ་ཆུང་གང་འདྲ་ཞིག་སྒྲུབ་ཀྱི་འདུག་ན་དེ་ལ་ཡང་དྲན་པ་མ་བརྗེད་པར་དྲན་ཤེས་བསྟེན་ནས་དེ་ལྟ་བུ་བསྒྲུབས་པ་ཡིན་ན་ཏན་ཏན་དུ་ནི་དེ་ནས་ང་རང་ཚོ་ཚང་མ་སྡིག་པ་དག་ཐུབ། དེ་ནས་གློ་བུར་གྱི་དྲི་མ་ཐམས་ཅད་དག་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཟེར་ཏེ། བདེ་བ་གཏན་གྱི་བདེ་བ་དེ་ཐོབ་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར་ནས་ད་ཞུ་ཡ་ཡིན། ད་ད་རིང་དེ་ཙམ་ཡིན། དེ་ནས་ད་ཆ་ནས་ད་ལྟ་བར་དུ་ང་རང་ཚོ་གི་ཅིག་ཆོས་འཆད་ཉན་བྱས་པའི་གི་དགེ་བའི་རྩ་བ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། བཀོད་པར་བྱའོ་སྙམ་པའི་གི་དེ་ནས་བསྔོ་བ་དང་སྨོན་ལམ་གྱི་ལྷན་ཅིག་ཏུ་རྒྱས་འདེབས་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་པ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། སྲིད་ཞིའི་བག་ཆགས་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས།